རང་སྐྱེ་ག་པ་འདྲ་ཅིག་རེད་མ་གཏོགས་ཡང་གཞུང་འགའ་རེ་ནང་ནས་གསལ་པོ་ཞིབ་ཕྲ་བྱེད་དུས་རྒྱུ་འགྲོ་གི་རྩ་ནས་དང་པོ་དེ་རྩ་བ་ནས་ཕར་འགྲོ་ས་དེ་དང་པོ་དང་ཐ་མ་འབབ་ས་དེ་དགོངས་པ་ཡིན་དུས་དེ་གཉིས་ཀའི་ཐོག་མ་དང་ཐ་མ་གཉིས་ཀ་བཤད་པ་རེད་མ་གཏོགས་པ་བར་དུ་འགྲོ་ས་དེ་འདི་ཤེས་པའི་དབང་དུ་བྱས་ཏེ་མ་གསུངས་པ་རེད། དེ་ཡིན་དུས། དེ་ནས་རྒྱུ་འགྲོ་གི་རྩ་ནས་དང་པོ་རྩ་བའི་གྲས་ཐམས་ཅད་ཕར་འགྲོ། དེ་མཁལ་མ་གི་ནང་ལ་འགྲོ། མཁལ་མའི་ཐག་པ་དེ་བརྒྱུད་ནས་དེ་ནས་དགོངས་པ་ལ་མར་འབབ་ཀྱི་དེ་སྤྱིར་བཏང་གི་ད་དངོས་པོའི་གནས་ཚུལ་འདྲ་བོ་དེ་འདྲའི་རིགས་གཞུང་གི་ནང་ལའང་། ད་ལྟ་སོ་མ་རཛ་སོགས་ཀྱི་ནང་དུ་དེ་ནས་མཁལ་མ་ནི་ཆུ་ཡི་རྟེན་དང་དགོངས་པ་ནི་ཆུ་ཡི་སྣོད་ཟེར་དེ་འདྲ་ཡོད་རེད། དེ་ཡིན་དུས་མཁལ་མ་དང་མཁལ་ཐག་བརྒྱུད་ནས་དེ་ནས་གཅིན་འདྲེན་པའི་སྦུ་གུ་དེ་ནས་རིམ་པ་དགོངས་པ་ལ་འབབ། དགོངས་པ་ནི་གཅིན་དུ་འགྱུར་བ་བྱེད་པ་ཡིན། དེ་བཞིན་དུ་དེ་ནས། ཁྲག་གི་སྙིགས་མ་དེ་ཟེར། ཁྲག་གི་སྙིགས་མའི་དེ་བཞིན་དུ་ཞག་རེ་རེ་ལ་དྭངས་མ་གི་ལས་ནི་དེ་ནས་སྙིགས་མ་རེ་རེ་འཇུག་དགོས་ཀྱི་ཡོད་དུས་དེ་ནས་ཁྲག་གི་སྙིགས་མ་དེ་ཉིད་མཆིན་པའི་གནས་ལས་དེ་ནས་མཁྲིས་པ་ལ་འགྱུར་བ་དང་། དེའི་མཁྲིས་པ་དེ་སྐྱེད་ཟེར། ད་ཁྲག་གི་སྙིགས་མ་དེ་ནི་མཁྲིས་པ་སྐྱེད། མཁྲིས་པའི་དྭངས་མ་དེ་ལུས་ཀྱི་ཆུ་སེར་དུ་འགྱུར། མཁྲིས་པའི་སྙིགས་མ་དེ་དེ་ནས་འོག་ཏུ་མར་རིམ་པས་འགྲོ་བས་ན་མཁྲིས་པའི་སྙིགས་མ་དེ་དྲི་ཆུ་ཡི་ཀུ་ཡ་འགྱུར་བ་དང་། ཀུ་ཡ་ཟེར་དུས་ཧ་གོ་འདུག་གས། ད་ཆུ་སྨན་པ་ཚོ་གིས་ཧ་གོ་གི་རེད་མ་གཏོགས་གཅིན་པ་ནང་ལ་གཅིན་པ་རང་མིན་པའི་དངོས་པོ་ཅིག་ད་གཅིན་པའི་ནང་དུ་ཡོད་པའི་སྙིགས་རོ་འདྲ་བོ་ཅིག་ཡོད་ལེ་རེད། ད་ཀུ་ཡ་ཟེར་དུས་ད་ལྟ་ནད་ལྟ་དུས་ཀུ་ཡ་སྲབ་མཐུག་གི་ཁྱད་པར་ལས། དེ་ནས་ཚ་བ་ཆེན་པོ་ཡོད་ན་ཀུ་ཡ་མཐུག་པོ་ཡོད་པ་དང་། ཚ་བ་ཆུང་ཆུང་མ་གཏོགས་མེད་གྲང་བ་འདྲ་ཡིན་ན་ཀུ་ཡ་སྲབ་པོ་ཡོད་པ། ཀུ་ཡ་མེད་པར་གྱུར་པ། འོ་ད་དེ་འདྲ་ཀུ་ཡ་ལ་མདོག་དང་དབྱིབས་མི་འདྲ་བ་མང་པོ་ཡོད་རེད། དེ་ཀུ་ཡ་ཟེར་གྱི་དེ་དྲི་ཆུ་ནང་ལ་ཡོད་པའི་སྙིགས་མ་འདྲ་ཅིག་རེད། དེ་དང་། དེ་ནས་མཁྲིས་པའི་སྙིགས་མ་དེ་གི་ཆུ་ཡི་ཀུ་ཡ་འགྱུར་བ་དང་། དྲི་ཆེན་གྱི་དྲི་འགྱུར་བ་དང་། དྲི་ཆེན་གྱི་མདོག་སེར་པོ་བྱེད་པ་དེ་གི་ཐམས་ཅད་མཁྲིས་པའི་སྙིགས་མའི་བྱེད་ལས་རེད། ཤ་ཡི་སྙིགས་མ་དེ་ནི་པགས་པ་དང་དེ་ནི་དྲི་མ་འགྱུར་བ་དང་། ཚིལ་གྱི་སྙིགས་མ་དེ་ནི་རྨེན་བུ་འགྱུར་བ་སྟེ། ད་དེ་རྨེན་བུ་དང་སྐྲན་དུ་འགྱུར་བ་སྟེ་དོན་དུ་ཚིལ་གྱི་ནང་ལ་ཡོད་པའི་ནག་པོ་ཅིག་ཅིག་ཡོད་ད་གོ། འོ་དེ་དེ་འདྲ་འགྱུར་བ་རེད་ཟེར། རྨེན་བུ་འགྱུར་བ་སྟེ་དེ་དང་། དེ་ནས་རུས་པའི་སྙིགས་མ་དེ་སོ་དང་སེན་མོ་འགྱུར་བ་ཡིན། རྐང་གི་སྙིགས་མ་དེ་ནི་རྐང་མར་གྱི་སྙིགས་མ་དེ་ཉིད་ནི་དེ་ནས་དེ་འདི་ཡི་སྦུབས་ཀྱི་མཆིལ་མ་དང་སྣབས་དང་ལུད་པ་ཐམས་ཅད་འགྱུར་བ་བྱེད་པ་ཡིན་ཟེར། ད་འདི་རྐང་གི་སྙིགས་མ་དེ་ནི་དཔེར་ན་བཤང་བ་གི་སྣུམ་དང་། དེ་ནས་སྤྱིར་བཏང་གི་ལུས་ཀྱི་སྣུམ་གྱི་བཟོ་འདྲ་དེ་འདྲའི་ཕྱི་ལ་ཡོད་པའི་གི་སྣུམ་ཐམས་ཅད་འགྱུར་བ་བྱེད་པ་ཡིན་ནོ་ཟེར། ད་དེ་མི་ཤེས་ཀྱི་ཟེར་ལས་ཆེ་བ་ལ་མ་རེད་ད། ད་ཁུ་བའི་སྙིགས་མ་འོག་ཏུ་འབབ། དྭངས་མ་སྟོབས་དང་ཁ་དོག་བྱེད། དེ་ནི་སྤྱི་ཙམ་བཤད་པ་ཡིན་ཞེས་པ་དེས་བསྟན་པ་རེད་འདུག་ད། དེ་ཡང་ད་ད་ལྟ་གོང་གི་ལུས་ཟུངས་བདུན་པོ་ཚང་མ་ཐམས་ཅད་ལ་དྭངས་སྙིགས་རྣམ་པ་གཉིས་སུ་ཕྱེ་ནས་སྙིགས་མ་རྣམས་དེ་དང་དེ་བཞིན་དུ་འགྱུར། སྙིགས་མ་རྣམས་ཀྱི་བྱ་བ་ཡང་དེ་ལྟར་བྱེད་པ་དང་། དེའི་ནང་ནས་ལུས་ཟུངས་བདུན་པ་ཁུ་བ་དེ་ད་ཁམས་དེ་ལ་ཁུ་བ་ལ་དྭངས་སྙིགས་རྣམ་པ་གཉིས་སུ་ཕྱེ་ནས་སྙིགས་མ་རྣམས་འོག་ཏུ་འབབ་པ་དེ་དབུ་མའི་མར་སྣ་ནས་དེ་ནས་འོག་ཏུ་འབབ་ཅིང་དབང་པོའི་སྒོ་ནས་འཛག་པར་བྱེད་པ་དང་། དེའི་ད་བུ་ཡི་ས་བོན་བྱེད་པ་སོགས་ཀྱང་དེ་ཡིན། དྭངས་མ་ནི་ལུས་ཀྱི་དེའི་ཁུ་བ་ལ་དྭངས་སྙིགས་རྣམ་པ་གཉིས་སུ་ཕྱེ་བའི་དྭངས་མ་དེས་ལུས་ཀྱི་སྟོབས་དང་ཁ་དོག་དང་གཟི་མདངས་ཐམས་ཅད་རྒྱས་པར་བྱེད་པའང་ཡིན། དེ་ལྟར་བཤད་པ་དེ་ནི་སྤྱིར་བཏང་གི་དེ་ནི་རགས་པ་ཙམ་ཞིག་བཤད་པ་ཡིན་ནོ་ཟེར། ད་དེ་རེད། ད་འདི་ང་ཚོའི་གི་སྨན་གཞུང་གི་རྒྱུད་སྡེ་ནང་ལ་བཤད་པ་དེ་དང་འདིའི་ནང་ལ་བཤད་པ་གཉིས་ཁུ་བའི་དྭངས་སྙིགས་དེའི་བྱེད་ལས་བྱེད་སྟངས་དེ་གཅིག་པ་འདྲ་ཞིག་ཆགས། རྒྱ་གར་གྱི་སྨན་གཞུང་ཡན་ལག་བརྒྱད་པ་གི་འགྲེལ་པ་གི་ནང་ལ་འདི་དྭངས་སྙིགས་རྣམ་པ་གཉིས་སུ་ཕྱེ་བ་དེ་དེ་ལས་གོ་ལྡོག་པའི་ཚུལ་གྱིས་བཤད། དྭངས་སྙིགས་རྣམ་པ་གཉིས་སུ་ཕྱེ་བའི་དྭངས་མ་དེ་ བུའི་ས་བོན་བྱེད་པ་དང་། དབུ་མའི་མར་སྣ་ནས་མར་འབབ་པ་དང་། དེའི་སྙིགས་མ་དེ་ལུས་ཀྱི་མདངས་བྱེད་པ་ཟེར། དེ་ནི་མི་འདྲ་བ་ཅིག་དེ་འདྲ་བོ་བཤད་ཡོད་རེད་ཟེར། ད་དེ་ལྟར་དུ་དེ་ནས་དྭངས་སྙིགས་རྣམས་ཀྱི་རྒྱས་པར་བཤད་ན། དེ་ནས་འདི་ལྟ་བུ་ཡོད་དོ་ཟེར། ད་རྒྱས་བཤད་ཁམས་ནི་36། བཞི་ནི་མིག་སོགས་ཤེས་པ་དང་། བྲལ་བ་མཆོད་པ་བཞི་ཞེས་བྱ། རྡུལ་བྲལ་རྣལ་འབྱོར་ཁམས་དེ་ནི། སྟེང་འགྲོ་ལྕེ་ཆུང་དབུས་སུ་ཟུག་རྒྱུ་དེས་ནག་ཕྱོགས་མཐོང་དུས་བཤད། འདི་ཡང་རིགས་བཞི་ཕྱོགས་གཅིག་འཛིན། རྩ་བའི་རླུང་ལྔ་དང་འབྲེལ་བ། སྔར་བཤད་འདིར་ཡང་དབུ་མའི་ཆ། སྟེང་རླུང་གསུམ་ཕྱོགས་འོག་ཕྱོགས་སུ། དྲི་ཆུ་ཁུ་བ་རྣམ་གསུམ་སྟེ། ཁྱད་པར་མར་སྣ་དང་སྤྱན་མ། 15་ཆ་ཡི་ཐིག་ལེ་ནི། གང་བ་བདེ་བ་སྐྱེད་པའི་རྩ། རོ་མའི་ཁྲག་གི་ཁམས་འཛིན་པ། སྐྱེས་པ་བུད་མེད་ཁྱད་པར་བྱེད། དབང་ཕྱུག་སྐྱེད་པར་བྱེད་པའོ་ཞེས་པ་དེའི་ད་རྒྱས་པར་བཤད་པ་འདྲ་བོ་ཅིག་རེད་ཁོ། དེ་ཡིན་དུས་ད་ཤིན་ཏུ་རྒྱས་པར་བཤད་ན་ད་རྩ་ཇི་སྙེད་ཅིག་ཡོད་པ་དེ་སྙེད་ཀྱི་ཁམས་ཀྱང་དེའི་ནང་དུ་རྒྱུ་བ་ཅིག་ཡོད། རྩ་ཇི་སྙེད་ཡོད་པ་དེ་སྙེད་ཀྱི་ནང་དུ་རླུང་རྒྱུ་བ་ཡོད་པ་དེ་བཞིན་དུ་ཁམས་ཀྱང་དེ་སྙེད་དུ་རྒྱུ་བ་ཡོད་པས་ན་ཤིན་ཏུ་མང་པོ་ཡོད་ཀྱང་། འདིར་སྤྱི་ཙམ་དུ་བཤད་པ་ཡིན་ན། དེ་ནི་དྭངས་སྙིགས་ཀྱི་ཁམས་ནི་དེ་ནི་36་ཡོད་ཟེར། ད་དྭངས་མ་12་དང་སྙིགས་མ་24་གི་དེའི་རྣམ་གཞག་བཤད་པ་ཡིན་ཟེར། ད་དེའི་ནང་ནས་དང་པོ་བཞི་ནི། དེ་ནི་མིག་སོགས་ཤེས་པ་དང་། འབྲེལ་བ་མཆོད་པ་བཞི་ཞེས་བྱ་ཞེས་པ་དེའི་བསྟན་པ་རེད། དེ་སྙིང་གི་ཡན་ལག་གི་དེ་ནི་རླུང་དང་ཐིག་ལེ་རྒྱུ་བའི་རྩ། དེ་དྭངས་མ་རྣམ་པ་བཞི་པོ་དེ་ནི་མིག་སོགས་ཤེས་པ་དང་། མིག་རྣ་བ་སྣ་ལྕེ་རྣམས་ཀྱི་རྣམ་པར་ཤེས་པ་སྟེ། མིག་གི་རྣམ་པར་ཤེས་པ་དང་། རྣ་བའི་རྣམ་པར་ཤེས་པ། སྣ་ཡི་རྣམ་པར་ཤེས་པ། ལྕེའི་རྣམ་པར་ཤེས་པ་རྣམས་དང་། དེ་ནས་དེ་དང་འབྲེལ་བ་མཆོད་པ་བཞི་ཞེས་བྱ་ཞེས་པ་སྟེ། ད་འདི་ད་ཡུལ་མིག་གི་རྣམ་པར་ཤེས་པ་དེ་ཡུལ་གཟུགས་འཛིན་པ་དང་། རྣ་བའི་རྣམ་པར་ཤེས་པས་སྒྲ་འཛིན་པ་ལ་སོགས་པ་གཟུགས་དང་སྒྲ་སོགས་འཛིན་པའི་བདག་རྐྱེན་དེ་རྣམས་ཀྱིས་བྱས་པས་ན་ཡུལ་བཞི་པོ་དེའི་ཡུལ་ཅན་རྣམས་ལ་མཆོད་པ་བྱེད་པའི་ཁམས་བཞི་ཞེས་བཤད་པ་ཡིན་ཟེར། དེ་ནས་རྩ་ད་སྲུང་འཁོར་མ་དང་རྡུལ་བྲལ་མ་ཟེར་རྒྱུ་ཁ་ཚང་ཡོད་པ་དེ་འདྲའི་རྩ་རྡུལ་བྲལ་མ་ནས་བྱུང་བའི་གི་ཁམས་དེ་ནི་དེ་ནས་སྟེང་དུ་འགྲོ་ཞིང་ད་ལྕེ་ཆུང་གི་དབུས་སུ་ཟུག་པ་ལ་དེ་ནས་དཀར་ཆ་འགྲིབ་པར་བྱེད་པ་ཡིན། དཀར་ཆ་འགྲིབ་པར་བྱེད་པ་ཡིན་དུས་ད་དམར་ཆ་འཕེལ་ཞིང་དཀར་ཆ་འགྲིབ་པར་བྱེད་པ་ཡིན་པའི་རྒྱུ་མཚན་དེས་དེ་ནས་ནག་ཕྱོགས་དང་མཐུན་པར་བྱེད་པ་སྟེ། དཔེར་ན་ཚེས་16་ནས་བཟུང་སྟེ་གནམ་སྟོང་གི་བར་དུ་དེ་ནས་དཀར་ཆ་འགྲིབ་ཅིང་ནག་ཕྱོགས་འཕེལ་བར་བྱེད་པའི་ཆ་དེ་དང་ཆ་མཐུན་པར་ཡིན་ཟེར། ད་འདི་ནང་དུ་དེ་ནས་དཀར་དམར་རྣམ་པ་གཉིས་ཀ་འཕེལ་འགྲིབ་ལ་བརྟེན་ནས་ཕྱི་རོལ་གྱི་དེ་ནས་ཉི་ཟླ་གཉིས་ཀ་སྟོབས་ཆེ་ཆུང་དང་ཟླ་བ་དེ་ཡར་ངོ་དང་མར་ངོ་འགྲོ་གི་ཡོད་པ་དང་ཆོས་མཐུན་པ་ཡིན་པས་ན་ནི་དེའི་ནག་ཕྱོགས་དང་མཐུན་པར་བཤད་ཟེར། འདི་ཡང་རིགས་བཞི་ཕྱོགས་གཅིག་འཛིན་ཞེས་པ་སྟེ། ད་རྩ་དང་དེ་ཐིག་ལེ་འདི་ཡང་ད་སྤྱིར་བཏང་གི་ལུས་ལ་དེ་ནི་རིགས་བཞི་གི་ཁམས་ཀྱི་ཕྱོགས་གཅིག་ཀྱང་འཛིན་ཡོད་པས་ན་དེ་ལུས་ལ་རིགས་བཞི་མཆོད་པ་བྱེད་པ་ཞེས་བཤད་ཀྱང་རུང་བ་ཡིན་ཟེར། རྩ་བའི་རླུང་ལྔ་དང་འབྲེལ་བ་དེ་སྔར་གོང་དུ་ཇི་སྐད་བཤད་པ་ལྟ་བུ། དེ་སྲོག་འཛིན་གྱེན་རྒྱུ་ཁྱབ་བྱེད་མེ་མཉམ་ཐུར་སེལ་དང་བཅས་པའི་རླུང་རྣམ་པ་ལྔ་དང་འབྲེལ་བའི་དེ་ནས་དྭངས་མ་ལྔ་ཡི་བྱེད་ལས་རྣམས་ནི་དེ་ནས་སྔར་ད་ལེའུ་དང་གཉིས་པའི་གི་སྐབས་ནས་བཤད་ཟིན་པ་ཡིན་ཟེར། འདིར་དྭངས་མ་12་འཆད་པའི་སྐབས་འདིར་ཡང་དབུ་མའི་གི་ཆ་སྟེ། ད་དབུ་མ་ལ་རླུང་རྒྱུ་བའི་གི་ཆ་ཤས་གཅིག་དང་ཐིག་ལེ་རྒྱུ་བའི་ཆ་ཤས་གཅིག་དང་རྣམ་པ་གཉིས་སུ་ཕྱེ་ནས། དེ་ལ་བརྟེན་པའི་གི་ད་དྭངས་མ་རྣམ་པ་གཉིས་ཟེར། འདི་ལ་དྭངས་མ་རྣམ་པ་གཉིས་བཤད་པས་ན་དེ་ནི་རྣམ་པ་12་སུ་འགྱུར་བ་རེད་ཟེར། སྔར་ད་དེ་ཡིན་དུས། ད་སྙིང་གི་རྩ་འདབ་རྣམ་པ་བརྒྱད་པོ་ནང་དུ་རྒྱུ་བའི་རྩ་འདབ་བརྒྱད་དང་། དེའི་སྟེང་དུ་དེའི་གོང་འོག་རྣམ་པ་གཉིས་སུ་རྒྱུ་བའི་དེ་ནས་རྣམ་པ་གཉིས་ཡོད་དུས་དེ་དང་10། འདིའི་དབུ་མ་དེ་ཉིད་ལ་ཆ་ཤས་རྣམ་པ་གཉིས་སུ་ཕྱེ་བའི་ནང་ནས་དྭངས་མ་རྣམ་པ་12་འགྱུར་བ་ཡིན། ད་སྟེང་དུ་རླུང་གསུམ་འོག་ཕྱོགས་སུ་དྲི་ཆུ་ཁུ་བ་རྣམ་གསུམ་བསྟན་ཞེས་པ་སྟེ། སྟེང་དེ་དཔེར་ན་ཉི་ཟླ་སྒྲ་གཅན་རྣམ་པ་གསུམ་གྱི་རླུང་གསུམ་རྒྱུ་གི་ཡོད་རེད་བ། སྣ་ཡི་བུ་ག་སོགས་ཀྱི་དེ་ནང་ནས་ཉི་ཟླ་སྒྲ་གཅན་གྱི་རླུང་གསུམ་གྱི་རྒྱུ་བ་དེ་ནི་དཔེར་ན་ད་རླུང་རྒྱུ་བའི་ཆ་དང་། འོག་ཕྱོགས་སུ་དྲི་ཆུ་དང་དྲི་ཆེན་དང་ཁུ་བ་རྣམ་པ་གསུམ་པོ་རྒྱུ་བ་དེ་གི་དེ་ནས་གསུམ་དེ་དེ་རྣམ་པ་གསུམ་ལ་བརྟེན་ཞིང་། ཁྱད་པར་དུ་དབུ་མའི་མར་སྣ་དུང་ཅན་མ་ལས་15་ཆ་ཡི་ཐིག་ལེ་ནི་གང་བ་ཞེས་པ་སྟེ། ཟླ་བ་བཞིན་དུ་ཟླ་བའི་ཆ་ཤས་ཚེས་པ་1་ནས་15འི་བར་དུ་ཉིན་རེ་ཉིན་རེ་ཡར་གང་བ་ཇི་ལྟ་བ་དེ་བཞིན་དུ་15འི་ཆ་ཤས་ཡོངས་སུ་རྫོགས་པའི་ད་ཐིག་ལེ་དེ་ཉིད་ནི་དེ་ནི་དཀར་ཆ་ཡོངས་སུ་གང་བ། འདི་ད་ཟླ་བ་ཡར་ངོ་དང་འདྲ་བ། དེ་ཡིན་དུས་དཀར་ཆ་ཡོངས་སུ་གང་བ་ལྷན་ཅིག་སྐྱེས་པའི་གི་ལྷན་ཅིག་སྐྱེས་བདེ་བ་སྐྱེ་བའི་གི་རྩ་ཡིན་ལ། དེ་བུད་མེད་ཀྱི་དེ་ནི་རོ་མ་དང་འབྲེལ་བའི་མར་སྣ་ནས་དེ་ནི་འབབ་པ་ཁྲག་གི་ཁམས་འཛིན་པ་ལ་བརྟེན་ནས་དེ་ནི་སྐྱེས་པ་དང་བུད་མེད་རྣམ་པ་གཉིས་ཀ་དེ་ནི་རྩ་ཡི་དེ་ནི་ཁམས་རྒྱུ་ས་གི་རྩ་དེ་མི་འདྲ་བའི་ཁྱད་པར་ལ་བརྟེན་ནས་སྐྱེས་པ་དང་བུད་མེད་རྣམ་པ་གཉིས་ཀྱི་ཁྱད་པར་རྩ་རྒྱུ་བའི་སྒོ་ནས་ཁྱད་པར་བཤད་པ་ཡིན་ཟེར། སྐྱེས་པ་དང་བུད་མེད་རྣམ་པ་གཉིས་ཀ་དང་པོ་ཉིད་ནས་ལུས་ཀྱི་མ་ཡི་མངལ་དུ་ཆགས་པའི་གི་དུས་ནས་དང་པོ་ནས་རྩ་རྒྱུག་སྟངས་ཀྱི་དེ་ནས་རྩ་དང་པོ་ཆགས་ཚར་བའི་གི་རྗེས་ཙམ་ནས་དེ་ནས་སྐྱེས་པ་དང་བུད་མེད་ཀྱི་ཁྱད་པར་འབྱེད་པ་རེད། ལུས་ཀྱི་དབང་པོ་གི་ད་དེ་ཡིན་དུས་དེ་ནས་དེའི་རྩ་དང་ཐིག་ལེ་དང་རླུང་དེའི་དེ་ནས་ལུས་ཀྱི་དབང་པོ་གི་ནང་ནས་གཙོ་བོར་གྱུར་པའི་སྐྱེས་པ་བུད་མེད་ཀྱི་དབང་མཆོག་ཁྱད་པར་ཅན་དེ་ཡང་སྐྱེད་པར་བྱེད་པ་ཡིན་ནོ་ཟེར། ད་དེའི་ཤེས་བྱེད་ཀྱི་ལུང་ཟེར་གྱི་དེ་རེད་དེ། ད་ད་ལྟ་དེ་དང་དོན་དག་གཅིག་པ་གཅིག་རྐྱང་རེད། སྔོན་མ་དེ་ཁོང་གིས་བཤད་པ་དེ། དེ་ག་ཁོང་གིས་རང་འགྲེལ་བྱས་ནས་བཤད་བཞག་པ་མ་ཡིན་པ། ལུང་ལ་བརྟེན་ནས་བཤད་ཡོད་ཟེར། ལུང་ལ་དཔེར་ན་འདི་འདྲ་ཅིག་བཤད་ཡོད་རེད་ཟེར། ད་ལྟ་དེ་ཡོངས་བཤད་བསྐྱར་དུ་ཅིག་བཤད་པ་རེད། གཞན་ཅི་ཡོད་མ་རེད། དེ་གཉིས་དོན་གཅིག་པ་རེད། འདི་ནི་ཁ་སྦྱོར་ཐིག་ལེ་ལས། ཕྱོགས་བཞིར་འདབ་མའི་རྩ་གནས་པ། འབྱུང་བ་ཆེ་རྣམས་མར་མེའི་དངོས། མཚམས་རྩར་བདུད་རྩི་ལྔ་འབབ་གནས། དེར་བརྟེན་མཆོད་པ་བཞི་ཞེས་བཤད། འདིར་ནི་ལུས་ཀྱི་སྙིང་དབུས་སུ། རྩ་ལྔ་པོ་ནི་ཡང་དག་གནས། ཞེས་པ་སྟེ་ཀུན་ཏུ་ཁ་སྦྱོར་གྱི་ཐིག་ལེ་གི་རྒྱུད་ལས་དེ་འདྲ་བསྟན་ཡོད། དེའི་ནང་ལྟར་དུ་ཁོང་གིས་ད་ལྟ་དྭངས་སྙིགས་ཀྱི་དབྱེ་བ་འབྱེད་པ་དེ་རྣམས་བཤད་པ་ཡིན། དེའི་ནང་ནས་ལྷག་པར་དུ་དེ་ནི་དྭངས་སྙིགས་རྣམས་ཀྱི་བྱེད་ལས་གང་དང་གང་བཤད་པ་ཐམས་ཅད་དེའི་ནང་དུ་བཤད་པ་ནང་ལྟར་དུ་བཤད་ཡོད་ཞེས་པའི་དོན་རེད། དེ་ནས་འདི་ནི་ཀུན་ཏུ་ཁ་སྦྱོར་ཐིག་ལེ་གི་རྒྱུད་ཀྱི་ནང་དུ། ཕྱོགས་བཞིར་འདབ་མའི་རྩ་གནས་པ་ཞེས་པ་དེ་ནི་ད་སྙིང་གའི་འཁོར་ལོ་གི་ཕྱོགས་བཞི་ནས་ཡན་ལག་གི་རླུང་རྒྱུ་བ་དང་། དེ་བཞིན་དུ་ཁམས་དམར་ཆ་རཀྟ་འབབ་པ་ཡི་རྩ་རྣམས་གནས་ཡོད་པ་དང་། སྟེང་ཕྱོགས་ཀྱི་ཐིག་ལེ་ནི་འབྱུང་བ་ཆེན་པོ་རྣམས་དང་། དེ་མར་མེ་དངོས་ཞེས་དེའི་ནང་ལ་བསྟན་ཡོད་ཟེར། སྒྲོན་མ་ལྔ་ཟེར་གྱི་བསྟན་ཡོད་རེད་ཟེར། ཀུན་ཏུ་ཐིག་ལེ་གི་རྒྱུད་ཀྱི་ནང་ལ་སྒྲོན་མ་ལྔ་ཡི་མིང་གིས་བསྟན་ཡོད་པ་ཡིན་པས་ན་མར་མེ་དངོས་ཞེས་སྒྲོན་མ་ལྔ་ཡི་མིང་གིས་བསྟན་པ་དང་། མཚམས་ཀྱི་རྩ་རྣམས་ལ་ནི་ད་འདི་མར་མེ་དངོས་ཞེས་པ་དེ་སྔ་མ་དེ་དེ་ནི་དཀར་ཆ་འབབ་པ་དང་། འབྱུང་བ་ཆེན་པོ་རྣམས་མར་མེ་དངོས་ཞེས་པ་དེ་ནི་དམར་ཆ་རཀྟ་འབབ་པ་གི་རྩ་དང་། མཚམས་ཀྱི་རྩ་རྣམས་ལ་ནི་བདུད་རྩི་ལྔ་འབབ་པའི་གི་གནས་ཡིན་ཞེས་བསྟན་ཡོད་པ་དེར་བརྟེན། དེ་ནས་འདིའི་རྩ་དེ་ཐམས་ཅད་ལའང་དེ་རྣམ་པར་ཤེས་པ་ལ་མཆོད་པ་འབུལ་བའི་རྩ་བཞི་ཞེས་ཀུན་ཏུ་ཁ་སྦྱོར་ཐིག་ལེ་ལས་ཀྱང་བཤད་ཡོད་པ་ཡིན་ཟེར། དེའི་ནང་ལྟར་དུ་ད་ལྟ་གོང་དུ་ཁོང་གིས་རྣམ་ཤེས་ལ་མཆོད་པ་འབུལ་བའི་རྩ་དང་། ལུས་ལ་མཆོད་པ་འབུལ་བའི་རྩ་དང་། ཡུལ་ཅན་ལ་མཆོད་པ་འབུལ་བའི་རྩ་ཟེར། མཆོད་པ་འབུལ་བའི་གི་རྩ་ཟེར་གི་བརྡ་ཤེས་དེ་གཙོ་ཆེ་བ་ད་དེ་ཡིན་པ་འདྲ་འདུག་འདི་མཆོད་པ་འབུལ་བའི་རྩ་ཞེས་པའི་གི་བརྡ་ཆད་ཅིག་ཡོད་ཀྱི་དེ། འདི་ཁ་སྦྱོར་ཐིག་ལེ་གི་ནང་དུ་དེ་འདྲ་ཅིག་བཤད་ཡོད་པ་དེའི་ནང་ལྟར་དུ་བཤད་པ་ཡིན་ཟེར་ཟེར། གཙོ་ཆེ་བ་དེ་གི་རྒྱབ་རྩ་གི་ལུང་འདི་དྲངས་ལ་ཡིན་པ་འདྲ་འདུག་མཆོད་པ་འབུལ་བའི་རྩ་བཞི་ཞེས་བཤད་ཡོད་ཟེར། དེ་ནས་ད་དྭངས་མ་12་བཤད་པའི་སྐབས་འདིར་ནི་ལུས་ཀྱི་སྙིང་གི་དབུས་སུ་གཙོ་ཆེ་བའི་གི་རྩ་རྣམ་པ་ལྔ་པོ་དེ་ནི་ཡང་དག་པར་གནས་ཏེ། དེ་ནས་དེ་དང་དེ་ནས་སྙིང་གི་རྩ་འདབ་བརྒྱད་དང་གོང་འོག་རྣམ་པ་གཉིས། དབུ་མ་ལ་ཆ་ཤས་རྣམ་པ་གཉིས་སུ་ཕྱེ་བའི་ དེ་ནས་དྭངས་མ་རྣམ་པ་12་པོ་རྒྱུ་བའི་ཚུལ་དེ་ནི། དེ་ནས་ཁ་སྦྱོར་ཐིག་ལེ་ལས་ཇི་ལྟར་བཤད་པ་བཞིན་དུ་འདིར་ཡང་བཤད་པ་ཡིན་ནོ་ཟེར། ད་དེ་ཡིན་པ་འདྲ། ད་དེ་རེད། ད་སྙིགས་མ་24ཟེར་གྱི་ད་ལྟ་གོང་ནས་བཤད་ཡོད་ཀྱི་དེ་བཤད་པ་རེད། ད་ལྟ་གོང་གི་བཤད་པ་དེ་གཙོ་ཆེ་བ་དྭངས་མ་12ཟེར་གྱི་དེ་བཤད་པ་རེད། ཁམས་36ཟེར་གྱི་བཤད་དུས་དྭངས་མ་12སྙིགས་མ་24། དེ་བཤད་དུས་དྭངས་མ་12ཟེར་གྱི་དེ་གི་ད་སྙིགས་མའི་དྭངས་མ་རྣམས་རེད། གཙོ་བོ་ཆེ་བ། གནས་གང་དུ་གནས་པ། རྩ་གང་དུ་རྒྱུ་བ། བྱེད་ལས་གང་བྱེད་པ་འདྲ་ཅིག་ད་རབ་བསྡུས་བྱས་ན་དེ་འདྲའི་ཅིག་བཤད་པ་རེད། ད་སྙིགས་མ་དེའི་གི་སྙིགས་མ་24ཟེར་གྱི་དེ་36གི་ནང་ནས་24གཞི་ནས་ཡོད་དུས་དེའི་ཚུལ་དེ། ད་དེ་དང་དེ་གཉིས་ཀ་རྟེན་དང་བརྟེན་པ་རེད། དེ་ཡོད་ལེ་རེད། ད་དེ་བྱེད་དུས་དེའི་ཚུལ་དེ་བཤད་པ་ཡིན་ཟེར། དེ་དང་པོ་སྙིགས་མ་24གི་བཤད་པ་དེ་ནི་སྤྱིར་བཏང་ཐུན་མོང་གི་ཕྱི་ཡི་བཤད་པ་གཅིག་དང་། བྱེ་བྲག་དེ་ནི་ཕྱི་ཡུལ་གྱི་དེ་ནི་རྟེན་ལ་སྦྱར་ནས་བཤད་པ་གཅིག་དང་རྣམ་པ་གཉིས་ཡོད་པ་ལས། དང་པོ་སྐུ་གསུང་ཐུགས་ཀྱི་བྱེ་བྲག་གིས། 24ཉེ་བར་བརྗོད། གནས་སོགས་བྱེ་བྲག་ལ་བརྟེན་ནས། གནས་གནས་སུ་ནི་ཉེ་བར་བརྗོད། དེ་ནས་དེ་རྣམས་ལས་བྱུང་བ། ཁམས་ནི་24པོ། སྔར་བཤད་རྩ་དང་བཅས་པ་ནི། ཞེས་པ་དེ་འདྲ་ཅིག་ཡིན་པ་འདྲ། དེ་ཡིན་དུས་ད་དེ་རྟེན་འདི་རྩ་རེད་བ། ད་ལྟ་ནང་གི་རྟེན་ཚང་མ་རྩ་རེད། རྩ་དེའི་ནང་དུ་རླུང་དང་ཁམས་རྒྱུ་བ་རེད། དེ་རྟེན་24ཡོད། རྟེན་རྩ་ཆེན་པོ་24ཡོད་པ་ལ། སྙིགས་མའི་ཁམས་དེ་བརྟེན་པ་རེད། བརྟེན་པ་གི་ཁམས་24པོ་དེ་དེ་ལ་བརྟེན་ནས་གནས་ཡོད་པས་ན། དེ་ནས་ད་ལམ་འདིར་རྟེན་དང་བརྟེན་པ་གཉིས་ཀ་ལྷན་ཅིག་ཏུ་བཤད་ཀྱི་ཡིན། དང་པོ་རྟེན་ནི་དེ་ནས་གི་རྩ་རྣམས་བཤད་པ་ལ་ནི་ད་དེ་གསུང་གི་དཔེར་ན་གནས་འདྲ་བོ་དང་སྐུ་ཡི་གནས་འདྲ། ད་ས་འོག་ལ་སྤྱོད་པ་དང་མཁའ་ལ་སྤྱོད་པ་ལྟ་བུ་དེ་འདྲ་གི་ཁྱད་པར་ཕྱེ་ནས་དེ་ནས་རིམ་པ་བཞིན་དུ་བསྟན་པ་ཡིན་ཟེར་ནས་24པོ་རྣམས་དེ་ནས་ཉེ་བར་བརྗོད་པར་བྱའོ། གནས་སོགས་བྱེ་བྲག་ལ་བརྟེན་ནས་ཞེས་པས་ད་འདི་ཐིག་ལེ་དང་མཁའ་འགྲོ་མ་རྒྱུན་དུ་གནས་པ་དང་ཟེར། དཔེར་ན་ནང་གི་ཐིག་ལེ་དེ་རྩ་དེ་ལ་རྒྱུན་དུ་གནས་པ་དང་། དེ་ནས་མཁའ་འགྲོ་མ་རྣམས་ཕྱི་ཡུལ་གྱི་གནས་དེ་ལ་རྒྱུན་དུ་གནས་པར་གྱུར་པ་དེ་འདྲའི་གི་རྒྱུན་དུ་གནས་པ་དང་གཅིག་ཡང་ཐིག་ལེ་དེ་སྐབས་དེ་རྩ་དེའི་ནང་དུ་སྐབས་འགའ་རེ་ཞིག་ལ་གནས། རེས་འགའ་གནས་པ་རེས་འགའ་མི་གནས་པ། དེ་ནས་ཡང་ཕྱི་ཡུལ་དེ་ལ་ཡང་མཁའ་འགྲོ་མ་རྣམས་སྐབས་འགའ་རེ་ཞིག་ལ་གནས། སྐབས་འགའ་རེ་ལ་དེར་མི་གནས་པ་ལྟ་བུ་ཁྱད་པར་ལ་བརྟེན་ནས། ཁྱད་པར་ལ་བརྟེན་ནས་དེ་ནས་གནས་གནས་སུ་ནི་ཉེ་བར་བརྗོད་ཞེས་པ་དེ་ད་འདི་དེ་ནི་ཕྱི་ཡི་གནས་དང་ནང་གི་གནས་ཞེས་པ་ལྟ་བུ་དང་། ཉེ་བའི་གནས་ཀྱི་གནས་དང་ཉེ་བའི་གནས་ཟེར་གྱི་དེ་ཉེ་བའི་གནས་ཀྱི་ཁྱད་པར་དེ་གཉིས་ཀྱི་དབྱེ་བ་ཕྱེ་བ་འདྲ་བོ་ཅིག་རེད་པ། ད་དེ། ནང་དུ་ཁམས་ཐིག་ལེ་དེ་དུས་རྒྱུན་དུ་གནས་ས་གི་རྩ་དེ་དང་། ཕྱི་ཡུལ་གྱི་གནས་གཅིག་གི་ནང་དུ་མཁའ་འགྲོ་མ་རྣམས་རྒྱུན་དུ་གནས་ས་དེ་དང་། སྐབས་འགའ་རེ་གི་གནས་ས་གཉིས་ཀ་ལ་གནས་དང་ཉེ་བའི་གནས། ཞིང་དང་ཉེ་བའི་ཞིང་། མཚན་ཐོ་དང་ཉེ་བའི་མཚན་ཐོ་ཟེར་རྒྱུ་དེ་འདྲའི་གི་དབྱེ་བ་ཕྱེ་ནས་དེ་འདི་བཤད་པ་རེད་ཟེར། ཉེ་བར་ཞེས་བརྗོད་པ་ཡིན་ཟེར། ཉེ་བར་བརྗོད་ཟེར། དེ་ནས་དེ་རྣམས་ལས་བྱུང་བ། ཁམས་ནི་24པོ་ཟེར། ད་ཕྱི་ཡི་གནས་དེ་རྣམས་ལ་བརྟེན་པའི་དེ་ནས་བརྟེན་ནས་བྱུང་བ། དེ་ནས་དཔའ་བོ་དང་རྣལ་འབྱོར་མ་24པོ་ལྟ་བུ་དང་། ཁམས་24པོ་དང་། ནང་གི་གནས་ལ་བརྟེན་ནས་བྱུང་བ་སྙིགས་མའི་ཁམས་24པོ་རྣམས་ཐམས་ཅད་དེ་འདིར་དེ་ནས་སྔར་གོང་དུ་རྩ་ཡི་གཙོ་མོ་གསུམ་བཤད་པའི་སྐབས་སུ་དེ་ནས་བཤད་ཟིན་པ་ཡིན་པས་ན། དེ་ནས་མདོར་ན་ད་ལྟ་འདི་སྤྱི་བཏང་གི་དེ་བཤད་ཟིན་པ་ཡིན་ལ། ད་ལྟ་འདི་སྙིགས་མ་གཙོ་བོར་བྱས་ནས་བཤད་པ་དེ་ནི། རྩ་དང་། དེ་ནས་དེའི་རྟེན་རྩ་དང་། བརྟེན་པ་དེ་ནས་ཁམས་དང་། རླུང་རྒྱུ་བའི་དེ་ནས་ཚུལ་དང་། ཕྱི་ཡུལ་ལ་རྟེན་ཛཱ་ལན་དྷ་ར་ལ་སོགས་པའི་གནས་དང་། དེར་གནས་པའི་དཔའ་བོ་དང་རྣལ་འབྱོར་མ་ལ་སོགས་པ་ཐམས་ཅད་དང་བཅས་པ་ནི་འདིར་ལྷན་ཅིག་ཏུ་བཤད་པར་བྱའོ་ཟེར། ད་སྤྱིར་སྤྱི་དང་དེ་འདྲ་ཅིག་སྤྱིར་བཤད་པ་ཅིག་རེད། མི་འདུག་ང་ཚོ་འདི། སྤྱི་བཏང་གི་གོ་དགོས་ཡ་འདྲ་བོ་དེ་ཕྱི་དང་ནང་གཉིས་སྦྱར་ཏེ་བཤད་པ་རེད། ནང་དུ་ཁམས་སྙིགས་མ་24་པོ་ཐམས་ཅད་རྩ་གང་ལ་བརྟེན་ནས་གནས་ཡོད་པ་དང་བྱ་བ་གང་བྱེད་པ། དེ་དང་མཐུན་པའི་དེའི་གི་ད་རྩལ་ལས་ཤར་བ་ཟེར་དགོས་ཀྱི་ཡོད་ན་ཡང་འདྲ། དེ་ནས་དེ་དང་ད་ཁམས་གཅིག་ཏུ་སོང་བས་དེ་ནས་ཕྱི་ཡུལ་གྱི་བཀོད་པ། ད་ཕྱི་སྣོད་འཇིག་རྟེན་དེ་དང་ནང་གི་རྡོ་རྗེ་ལུས་ཀྱི་གྲོང་ཁྱེར་རྣམ་པ་གཉིས་ཀ་ད་སྤྱི་བཏང་གི་ཁམས་གཅིག་དང་ངོ་བོ་བདག་ཉིད་གཅིག་ཏུ་འབྲེལ་བ་གི་རྣམ་གཞག་དེ་ཤེས་དགོས་པ་ཡིན་དུས། དེ་ནས་ད་ལྟ་ནང་གི་རྩ་ཡི་ནང་དུ་རླུང་དང་ཐིག་ལེ་རྒྱུ་བ་དེ་དང་ཕྱི་རོལ་གྱི་དེ་ནས་ཡུལ་ཁྱད་པར་ཅན་རྣམས་སུ་དཔའ་བོ་དང་རྣལ་འབྱོར་མ་རྒྱུ་བའི་གི་ཚུལ་རྣམ་པ་གཉིས་ཀ་ལྷན་ཅིག་ཏུ་སྦྱར་ནས་དེ་ཡང་རྟེན་དང་བརྟེན་པ་བཅས་པ་དེ་ནས་ལྷན་ཅིག་ཏུ་སྦྱར་ནས་བཤད་པར་བྱའོ་ཞེས་པ་ཕྱི་ཙམ་དུ་བསྟན་པ་ཡིན་དུས། ད་ད་ལྟ་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན་དེ་དེ་འདྲའི་ཅིག་གཙོ་ཆེ་བ། ད་དེའི་རྣམ་པ་དེ་དེ་བཤད་ཀྱི་ཡོད་བསམ་པ་འདྲ་བོ་ད་དེ་བཤད་ཀྱི་ཡོད་པ་འདྲ་འདུག་ད་དེ་སྤྱིར་བཤད་པ་རེད། ད་སོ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 ་བཤད་པ་ལ་གནས་དང་ཉེ་བའི་གནས། ཞིང་དང་ཉེ་བའི་ཞིང་། དེ་ནས་ཅི་ཡིན་གོ་ད། མཚན་མདོ་དང་ཉེ་བའི་མཚན་མདོ། འདུ་བ་དང་ཉེ་བའི་འདུ་བ། དུར་ཁྲོད་དང་ཉེ་བའི་དུར་ཁྲོད་ཟེར་གྱི། དེ་ན་རིམ་པ་བཞིན་དུ་བཤད་པ་ལ་དང་པོ་གནས་དང་ཉེ་བའི་གནས་ཟེར་གྱི་དེ་རེད། དེ་མི་ཕྱེད་པུ་ལི་ར་ཡིན་ཏེ། སོ་དང་སེན་མོ་འབབ་པར་བརྗོད། ཕྲ་མོ་ཛ་ལན་དྷ་ར། འདི་ཡང་རྩ་བ་ནང་ནས་ཕྲ་མོ་རེ་རེ། ཕྲ་མོ་ཛ་ལན་དྷ་ར་སྟེ། དེ་བཞིན་སྐྲ་དང་བ་སྤུ་འབབ། བརྩེ་བ་མ་ནི་དབུ་རྒྱན་ཏེ། སྣ་ཡི་སྟེང་དུ་པགས་པ་འབབ། གཡོན་པ་མ་ནི་ཨརྵི་ཏ། རྒྱབ་སོགས་ཤ་རྣམས་འབབ་པའོ། དཀར་ཆ་རྟག་ཏུ་གནས་པའི་གནས་ཟེར། གནས་ཟེར་དགོས་ཚུལ་གྱི་རྒྱུ་མཚན་དཀར་ཆ་རྟག་ཏུ་གནས་པའི་གནས་ཟེར་གྱི་དེ་རེད། དཀར་ཆ་རྟག་ཏུ་གནས་པའི་གི་གནས་དེ་དེ་དཔེར་ན་ནང་གི་རྩ་དེ་ལ་དཀར་ཆ་རྟག་ཏུ་གནས་པ་ཡིན་དུས། དེ་ནི་ཕྱི་ཡུལ་གྱི་གནས་དེ་ཉིད་ལའང་དཔའ་བོ་དང་རྣལ་འབྱོར་མ་རྟག་ཏུ་གནས་པ་ཞེས་པའི་ཕྱིར་ན་གནས་ཞེས་བརྗོད་པའི་རྒྱུ་མཚན་དེ་ཡིན་ཟེར་ཚིག་དེ་རེད། ད་འདི་བརྡ་ཆད་བཏགས་ནས། ཕྱི་ཡུལ་ལ་དཔེར་ན་པུ་ལི་ར་མ་ཟེར་གྱི་གི་གནས་དེ་དང་ང་ཚོའི་སྤྱི་གཙུག་གི་སྤྱི་བོར་གནས་པ་རྩ་མི་ཕྱེད་མ་རྣམ་པ་གཉིས་ཀ་དེ་ནས་སྦྲགས་དགོས་པ་རེད། རྩ་མི་ཕྱེད་མ་ལ་པུ་ལི་ར་མ་ཟེར་གྱི་ཡོད་རེད། དུས་རྒྱུན་དུ་ད་ད་ལྟ་ཆོས་སྒྲུང་འདྲ་སྒོམ་རིམ་འདྲ་དེ་འདྲའི་གི་ལྟ་མྱོང་མི་ཚོ་གིས་དེ་ཚོ་ཧ་གོ་གི་རེད། པུ་ལི་ར་མ་མན་ཆད་གང་བར་འགྱུར་ཟེར་དུས་དཔེར་ན་དེ་རླུང་འདྲ་བོ་དང་དེ་འདྲའི་གི་ཡར་སྒོམ་དུས་འདི་མན་ཆད་ཚང་མ་གང་དུ་པུ་ལི་ར་མ་མན་ཆད་གང་བར་འགྱུར་ཟེར་གྱི་ཡོད་པ། པུ་ལི་ར་མ་ཟེར་གྱི་དེ་དེ་ཕྱི་ཡུལ་གྱི་ད་འཇིག་རྟེན་གྱི་ཁམས་ལ་ག་ན་ཡོད་ན་དེ་དེ་གནས་ཀྱི་ཡོད་པ་དེ། དེ་མགོ་གི་མི་ཕྱེད་མ་གི་རྩ་དེ་གཉིས་ཀ་ལ་བཞག་ག་ལ་ཡིན་དུས་རྩ་མི་ཕྱེད་མ་འདི་ལ་པུ་ལི་ར་མ་ཟེར་བཏགས་ག་ཡོད་རེད། དེ་གཉིས་ད་སྦྱར་བ་རེད་ཨ། མི་ཕྱེད་མ་ནི་པུ་ལི་ར་མ་ཡིན་ཏེ། ད་གཙོ་ཆེ་བ་འདི་རྩ་མི་ཕྱེད་མ་དེ་མགོ་བོ་ལ་གནས་ཏེ་ཡོད་རེད། ཕྱི་ཡུལ་ཆེན་པོ་པུ་ལི་ར་མ་དང་སྦྱར་དགོས་པ་རེད། པུ་ལི་ར་མ་མི་ཕྱེད་མ་ནི་པུ་ལི་ར་མ་ཡིན་ཟེར། དེའི་ད་དེ་ན་ལ་མི་ཕྱེད་མ་གི་དེའི་ནང་ལ་ད་འདི་ནང་ལ་མིང་འདྲ་དེ་འདྲ་མི་འདྲ་མང་པོ་འདུག་སྟེ། དཔའ་བོ་ཐོད་པའི་དུམ་བུ་དང་དཔའ་མོ་རབ་གཏུམ་མ་ཟེར་གྱི་གཅིག་གཉིས་འདིའི་འགྲེལ་པ་ནང་ལ་བཤད་ག་རབ་གཏུམ་མ་རྣམ་པ་གཉིས་ཀ་བཞུགས་ཡོད་པ་དེ་ཡིན་དུས། རྩ་དེའི་ནང་དུ་ཡང་དེ་ནས་རླུང་སེམས་མཁའ་འགྲོ་ཡབ་ཡུམ། རླུང་དང་སེམས་ཀྱི་མཁའ་འགྲོ་ཡབ་ཡུམ་བཞུགས་ཡོད་པ་དང་། སྙིགས་མའི་ཁམས་སོ་དང་སེན་མོ་ཐམས་ཅད་འབབ་པར་བརྗོད་ཞེས་པའི་འབབ་ཟེར་གྱི་འདི་དེ་སྐྱེ་བ་འདྲ་བོ་ཅིག་ནི་ད་དེ་ཕར་འཕུལ་མཁན་འདྲ་བོ་ཅིག་ལ་གོ་དགོས་ཀྱི་ཡོད་པ་རེད། ད་དེའི་ནང་ལ་ད་ལྟ་རྒྱུད་བརྟག་གཉིས་ཀྱི་ནང་ལ་འོ་ཀླད་པའི་ནང་ལ་རྩ་གཅིག་འདུག་རྩ་དེ་གི་སྙིགས་མའི་ཁམས་ཐམས་ཅད་ཕྱིར་འབུད་མཁན་འདྲ་བོ་དང་སྙིགས་མའི་ཁམས་ཐམས་ཅད་ཕྱིར་སྐྱེ་མཁན་འདྲ་བོ་དེ་ཡིན་པ་ཅིག་བཤད་ཡོད་རེད། དེ་ཡིན་དུས་དེ་སོ་དང་སེན་མོ་འབབ་པར་བརྗོད་ཟེར། སོ་དང་སེན་མོ་གི་ད་དེ་ཡང་སྙིགས་མ་ཁམས་ཕྱི་རོལ་དུ་འབུད་པར་བྱེད་པ་ལ་སྙིགས་མ་ལ་ཤ་ཡི་སྙིགས་མ་དང་། དེ་ནས་རུས་པའི་སྙིགས་མ་དང་རྐང་གི་སྙིགས་མ་ལ་སོགས་པ་སྙིགས་མ་མང་པོ་ཞིག་ཡོད་པ་ཡིན་དུས། དེའི་སྙིགས་མ་རྣམས་ཕྱིར་འབུད་པར་བྱེད་པའི་རྩ་ཡང་གནས་སོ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 ་ལ་དེ་ཡོད་པ་ཡིན་དུས། དེ་འདིས་མི་ཕྱེད་མ་སྟེ་སོ་དང་སེན་མོ་འབབ་པར་བརྗོད་པ་ཡིན་ཟེར། དེ་ནས་ཕྲ་མོ་ཛ་ལན་དྷ་ར་སྟེ། དེ་ཡི་སྐྲ་དང་བ་སྤུ་འབབ་ཞེས་པ་སྟེ། རྩ་ཕྲ་མོ་དེ་ཡི་གི་གཟུགས་ངོ་མ་དེ་སྤྱི་གཙུག་ན་གནས་ཡོད། སྤྱི་བོའི་གཙུག་ལ་གནས་ཡོད་ཟེར། ཕྱི་ཡུལ་དུ་ཛ་ལན་དྷ་ར་ཞེས་བཤད་ཀྱི་ཡོད་རེད་ཟེར། དེ་དེའི་སྤྱི་གཙུག་ན་ཡོད་པའི་རྩ་དེ་ལ་ཛ་ལན་དྷ་ར་ཞེས་པའི་གི་མིང་བཏགས་ཀྱི་ཡོད་རེད། དེ་ཡིན་དུས་སྐྲ་དང་བ་སྤུ་འབབ་ཞེས་དེའི་ནང་ལ་ད་ཀེང་རུས་ཆེན་པོ་དང་གཏུམ་མོའི་དམར་སེར་གྱི་ཅན་གྱི་གི་དེ་དཔའ་བོ་དང་རྣལ་འབྱོར་མ་དེ་འདྲའི་ཕྱི་རོལ་དུ་གཙོ་ཆེ་བ་གནས་ཡོད་རེད་ཟེར། དེའི་དེ་བྱེད་ལས་འདྲ་བོ་དེ་དེ་སྙིགས་མ་དེ་ནས་སྐྲ་དང་བ་སྤུ་ཐམས་ཅད་འབབ་པར་བྱེད་དེ་དེ་སྐྱེད་པར་བྱེད་པ་ཡིན། དེ་བརྩེ་བ་མ་ནི་དབུ་རྒྱན་ཏེ། རྣ་བ་གཡས་སྟེང་པགས་པ་འབབ་ཟེར་ལེ་རེད། ད་བརྩེ་བ་མ་ཞེས་པའོ། རྩེ་ཕྲ་མ་ཟེར་གི་རྩ་ཤིན་ཏུ་རྩེ་ཕྲ་མོ་ཡོད་པ་བརྩེ་བ་མ་དེ་ཉིད་ནི་དབུ་རྒྱན་ཏེ། དཔེར་རྣ་བ་གཡས་པ་ལ་བརྟེན་ཏེ་གནས་ཤིང་། དེ་དབུ་རྒྱན་གྱི་ཡུལ་དུ་ཀེང་རུས་དང་འོད་ལྡན་ཞེས་བྱ་བའི་གི་དཔའ་བོ་དང་རྣལ་འབྱོར་མ་དེ་གཙོ་བོར་བྱས་ནས་གནས་ཡོད་པ་ཡིན་པས་ན། དེ་འདི་དེ་དང་ཆ་འདྲ་བའི་རྩ་དང་རླུང་གི་བྱེད་པ་དེ་ལ་བརྟེན་ནས། དེ་ནས་སྙིགས་མ་ཡང་པགས་པ་དང་བ་སྤུའི་བུ་ག་ཐམས་ཅད་འབབ་ཅིང་སྐྱེད་པར་བྱེད་པ་ཡིན། རྩ་གཡོན་པ་མ་ཞེས་བྱ་བ་དེ་ཉིད་ནི་ལྟག་པ་ལ་གནས་ཤིང་། ད་འདི་དེའི་ནང་དུ་ཕྱི་ཡུལ་གྱི་འདི་ཨརྦུ་ད་ཞེས་པ་གི་གནས་དེ་ལ་ད་མཆེ་བ་རྣམ་པར་གཙིགས་པ་དང་སྣ་ཆེན་མ་ཞེས་པའི་དཔའ་བོ་དང་རྣལ་འབྱོར་མའི་གཙོ་བོར་བྱས་ཏེ་གནས་ཡོད་པ། དེའི་དེ་ནས་རྒྱབ་སོགས་ཤ་རྣམས་འབབ་པར་བྱེད་པ་སྟེ། ད་རྒྱབ་དང་རྒྱབ་ལ་སོགས་པའི་གི་ཤ་དེ་ནས་རྣམས་ཀྱི་སྙིགས་མ་དང་ཤ་རྣམས་འབབ་པར་བྱེད་དེ་གནས་པ་ཡིན་ནོ། དེ་ལྟ་བུ་གནས་རྣམ་པ་ལྔ་པོ་དེ་དག་གི་ནང་དུ་དེ་ནས་དཀར་ཆ་དག་ཏུ་གནས་པའི་སྟེ། ད་མི་ཕྱེད་མ་དང་། ཕྲ་མོ་མ་དང་། བརྩེ་བ་མ་དང་། དེ་བཞིན་དུ་དེ་ཚོའི་གི་ནང་ལ་དུས་རྒྱུན་དུ་དེ་ནས་དཀར་ཆ་དེ་ཐིག་ལེ་དེ་རྒྱུན་དུ་གནས་པ་ཡིན་པ་དང་། ཕྱི་རོལ་ཡུལ་རྣམ་པ་ལྔ་པོ་དེའི་ནང་དུ་གོང་དུ་བཤད་པའི་དཔའ་བོ་དང་རྣལ་འབྱོར་མ་དེ་ཐམས་ཅད་དུས་རྟག་ཏུ་གནས་པ་ཡིན་པའི་ཕྱིར་ན། དེ་ནི་གནས་ཞེས་བཤད་པ་ཡིན་ཟེར། དཀར་ཆ་རྟག་ཏུ་གནས་པས་ན་གནས་ཞེས་བཤད་པའོ། སྔ་དྲོ་གི་ཆུ་ཚོད་དེ། དེའི་དགེ་བའི་རྩ་བ་དེས། མཐའ་ཡས་པའི་སེམས་ཅན་ཐམས་ཅད་རྡོ་རྗེ་འཆང་གི་གོ་འཕང་རིན་པོ་ཆེ་ཐོབ་པ་དང་། ང་རང་འདིར་འདུས་པའི་ཚོགས་པ་ཐམས་ཅད་ཀྱང་ཟབ་ལམ་རྡོ་རྗེ་ཐེག་པའི་བསྟན་པ་རིན་པོ་ཆེ་འཆད་ཉན་བྱེད་པའི་དགེ་རྩ་ལ་བརྟེན་ནས། ཚང་མ་ཐམས་ཅད་ཀྱི་རྒྱུད་ལ་ཐ་ན་ཡང་ཐར་པའི་ས་བོན་ཐེབས། དེ་ནས་མི་ཚེ་དེ་ནས་སྟོང་ཟད་དུ་མ་སོང་བ། སྐྱེ་དང་ཚེ་རབས་ཐམས་ཅད་དུ་རྡོ་རྗེ་ཐེག་པའི་ཟབ་ལམ་འཇུག་པའི་སྐལ་བ་དང་ལྡན་པར་བྱ་བའི་ཆེད་དུ་ནི་བསྔོ་བ་དང་སྨོན་ལམ་གྱི་མཐུན་འགྱུར་གནང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། དེ་ཡ་ད་ཤ་མི་ཤ་མ་བ་དེ་ཤ་མི་ད་ཤ་ད་ར་ཧོང་གུ་རེ་མོང་གུ་རེ་མ་ར་ཛི་དེ་ཀ་རོ་ཏི། ཀེ་ཡུ་རེ་ཏེ་ཛོ་བ་ཏེ་ཨོ་ལོ་ནེ་བི་ཤུ་ཏེ་ནུ་མ་ལེ་མ་ལ་པ་ན་ཡེ་ཀོ་ཀོ་རེ་ཀ་ཀ་ཀ་ཙེ་ཀ་ཙ་ན་ཨོ་མུ་གེ་བ་ར་མུ་གེ་ཤ་མུ་གེ་ཤ་མི་ད་ནི་སར་བ་ཀ་བེ་དྲ་ན་ནེ་ནི་ཀ་རེ་ཏ་སར་བ་པ་ར་པ་ར་བ་དེ་ན་བི་མུ་ད་མ་ར་པ་ཀ་ས་ད་མུ་ད་བུ་ད་མུ་ད་ར་ནུ་ག་ཏེ་ཏ་སར་བ་མ་རེ་བུ་ཙ་རེ་ཏ་པ་རི་ཤུ་ཏེ་བེ་ཀེ་ཙེ་ཏ། སརྦ་མ་ར་ཀརྨ་ཎི། དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ། རིག་སྟོང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་བཀའ་དྲིན་མཚུངས་ཟླ་མ་མཆིས་པ། དྲིན་ཅན་རྩ་བའི་བླ་མའི་ཞབས་ཀྱི་པདྨོར་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་ཕྱག་འཚལ། དཀོན་མཆོག་ཏུ་སྐྱབས་སུ་མཆིའོ། བྱིན་གྱིས་བརླབ་པར་མཛད་དུ་གསོལ། བདག་ཅག་རྣམས་ཀྱི་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་ལོངས་པར་བྱིན་གྱིས་བརླབ་ཏུ་གསོལ། ལམ་གྱིས་གྲོལ་བར་བྱེད་པར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་སྣང་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། གང་གི་ཞལ་གསུང་ལྟ་བའི་མན་ངག་གེ་སར་འཛུམ་པའི་མདངས་བཀྲ་ཞིང་། འཛིན་པའི་གཟི་འོད་ཟེའུ་འབྲུ་གསར་འགྲོ་ཀུན་མིག་གི་བདུད་རྩིར་གྱུར། ཐུགས་ཀྱི་འདབ་མ་ཀུན་ནས་དཀྱུས་རིང་འཇིག་རྟེན་གསུམ་གྱི་ཁོང་ཁྱབ་པའི། ཐུབ་དབང་པདྨ་དཀར་པོའི་ཞབས་པད་དེ་རིང་བདག་བློའི་རྒྱ་མཚོར་བྱོན། གང་ལ་བསྟེན་ན་ཉེས་པའི་ཚོགས་ཞི་བའི། ཡང་དེ་ཡར་ངོའི་ཟླ་ལྟར་འཕེལ་བ་ཡི། ཀུན་ཏུ་ཀུན་ཀྱང་ཐབས་མཁས་བཀའ་བརྒྱུད་ལ། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ཀུན་ལས་ལྷག་པའི་མགོན། དྲིན་ཅན་རྩ་བའི་བླ་མ་རིན་པོ་ཆེ། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། བྱང་ཆུབ་སེམས་མཆོག་འབྱོངས་པར་བྱིན་གྱིས་རློབས། སྲིད་གསུམ་སྡུག་བསྔལ་ཅི་འདྲ་ཆེ་ཅི་ཆེ་ཡང་། དམྱལ་སོགས་མེ་དཔུང་ཞི་བ་བརྒྱད་ལ་སོགས། སེམས་ཅན་དོན་དུ་མྱུར་དུ་བདག་གྱུར་ན། དམ་པ་རྣམས་ཀྱིས་ནུས་མཐུ་སྩལ་དུ་གསོལ། གང་ཞིག་སེམས་མཆོག་རང་གི་རི་ལ་ནི། མནྡ་ར་དང་ལྷ་སྦྱིན་གནོད་སྦྱིན་དང་། ལིང་ག་ནོར་བུའི་འོད་ཀྱིས་མུན་པ་སེལ་མཛད་ས་འོག་གནས་པའི་ཀླུ་རྣམས་གང་ཡིན་དང་། གངས་ཅན་རི་ནི་བ་ཇི་རུ་ཁེངས། རབ་ཏུ་དགའ་བའི་རིག་པ་འཛིན་པ་གང་ཡིན་པ། དེ་དག་ཐམས་ཅད་ཐར་པ་དམ་པའི་སྒོ་གྱུར། ཐུབ་པའི་གསུང་ཉིད་གཞན་རྣམས་འདིར་གཤེགས་ཤིག། ལྷ་དང་ལྷ་མིན་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་ཕྱོགས་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་ལས་རབ་ཏུ་ཞི་ཞིང་བདེ་བའི་རྒྱུར་གྱུར་པ། དེ་དག་ཤེས་ཀྱི་དམ་པའི་ཆོས་ཉིད་གཞན་རྣམས་འདིར་གཤེགས་ཤིག། གང་དག་རབ་འབྱམས་ཕྱོགས་བཅུ་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེ་འདིར་དམ་པའི་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། འོ་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྲིད་ཀྱི་གཉིས་ཀྱི་མཐའ་ལ་མི་གནས་པ་རྣམ་པ་ཐམས་ཅད་མཁྱེན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱའོ་སྙམ། ཐུགས་བསྐྱེད་པ་རིན་པོ་ཆེ་ལེགས་པར་གསལ་བཏབ་ལ། ཆོས་གསན་པའི་ཀུན་ཏུ་སྤྱོད་པ་ཐམས་ཅད་ཀྱང་མདོ་རྒྱུད་བསྟན་བཅོས་དྲི་མ་མེད་པ་རྣམས་ལས་ཇི་སྐད་འབྱུང་བ་བཞིན་དུ། བླང་དོར་མ་འཛོལ་བའི་ཚུལ་གྱིས་གསལ་བཏབ་ལ། གནས་སྣང་བ་སྣོད་བཅུད་ཀྱིས་བསྡུས་པའི་ཆོས་ཐམས་ཅད་ཕུན་སུམ་ཚོགས་པ་ལྔ་ཡི་རང་བཞིན་གྱི་ཡེ་ནས་ཡིན་པ་ལ་ཡིན་པར་ཤེས་པའི་ངེས་ཤེས་དང་ལྡན་པའི་སྒོ་ནས་ལེགས་པར་གསན་འཚལ། གང་གསན་པར་བྱ་བ་ནི། བདག་ཅག་གི་སྟོན་པ་ཐུགས་རྗེ་ཅན་དེ་ཉིད་ཀྱིས་གདུལ་བྱ་རིགས་ཅན་གསུམ་ལ་ཆོས་ཀྱི་སྒོ་མོ་84000་གང་ཇི་སྙེད་ཅིག་གསུངས་པ་ཐམས་ཅད་ཀྱི་མཐར་ཐུག་སྙིང་པོར་གྱུར་པ། གསང་སྔགས་རྡོ་རྗེ་ཐེག་པའི་བསྟན་པ་རིན་པོ་ཆེ་ཉིད་ཡིན། དེ་ལ་ཡང་ཕྱི་ནང་གི་རྒྱུད་སྡེ་རྣམ་པ་གཉིས་སུ་གྲགས་པའི་ནང་ནས་སྐབས་འདིར་ནང་རྒྱུད་ཀྱི་ཁོངས་སུ་གཏོགས་པ་དེ། ནང་ནས་ད་རྒྱུད་སྡེ་ཟབ་མོ་རྣམས་ཀྱི་རྫོགས་རིམ་གྱི་སྙིང་པོ་རྣམས་གཅིག་ཏུ་བསྡུས་ཏེ། དེ་ནས་ལེགས་པར་བཤད་པ་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་རང་བྱུང་རྡོ་རྗེའི་ཞལ་སྔ་ནས་སྩལ་བའི་ཟབ་མོ་ནང་གི་དོན་སྐབས་སུ་བབ་པ་ཡིན། དེ་ཉིད་ལ་ནི། དེ་ནས་གནད་11་དང་དུམ་བུ་11་ཡོད་པའི་ནང་ནས་ད་ལྟ་ལྔ་པ་ཡན་ཆད་གོང་དུ་སོང་ཚར་ནས་ད་ལྟ་ལྔ་པ་བཤད་པ་ཡིན། དེའི་ནང་ནས་ད་དུམ་བུ་འགའ་ཞིག་གོང་དུ་སོང་ཚར་ནས་དེ་རིང་འདི་ཐ་མལ་པའི་ལུས་ལ་རྡོ་རྗེའི་ལུས་ཀྱི་གྲོང་ཁྱེར་ལ་ཡོད་པའི་དེ་སྙིགས་མ་དང་ཟུངས་བདུན་རྣམས་དེ་ཕྱི་རོལ་འཇིག་རྟེན་གྱི་ཁམས་ད་རྒྱ་གར་གྱི་ཡུལ་ལམ་འཛམ་བུའི་གླིང་ཀུན་ཏུ་ཡོད་པའི་གནས་དང་གནས་ཆེན་པོ་རྣམས་དང་འདྲ་བ། དེ་ནས་ནང་གི་ཁམས་ཐམས་ཅད་དང་ཟུངས་ཐམས་ཅད་གཉིས་ལྷན་ཅིག་ཏུ་སྦྱར་ཏེ་བཤད་པའི་སྐབས་སུ་བབ་པ་ལས་ད་ལྟ་འགའ་ཤས་ཀྱི་གོང་དུ་སོང་ཚར་བ་རེད། ད་དེ་རིང་ནི་དེ་ནས་ཡིན་པ་འདྲ། གོ་ཏ་བ་རི་ཟེར་ས་དེ་ན་ཐུག་དེ་བ། གོ་ཏ་བ་རི་ཐུང་ངུ་མ་བརྒྱུད་པ་བཅད་པའི་ཁམས་རྣམས་འབབ་ཟེར། ད་འདི་དེ་ཕྱི་ཡུལ་གྱི་དབང་དུ་བྱས་པ་ཡིན་ན། གོ་ཏ་བ་རི་གི་གནས་དང་། དེ་ནང་གི་རྩ་དེ་ཐུང་ངུ་མ་ཞེས་བྱ་བ་དེ་ནི་དེ་ རྡོ་རྗེ་ལུས་ཀྱི་གྲོང་ཁྱེར་གྱི་བརྒྱུད་པ་བཅད་པ་སྟེ། བརྒྱུད་པ་རྣམས་བཅད་ཅིང་དེ་ཡི་ཁུངས་རྣམས་འབབ་པར་བྱེད་པ་ཡིན་གསུངས། བཅད་ཡི་རེད། ད་དེ་གོ་ད་བ་རི་སི་ཕ་ལོང་ཆོས་བཞི་ཅན་ཟེར་བསྒྱུར་འདུག་ཡིན་གྱི་ཡིན་ནོ། དེ་ར་མའི་ཤོ་ར་རུས་སྦལ་གྱི། རུས་པའི་ཕྲེང་བ་འབབ་པ་ཡིན་ཞེས་པ་སྟེ། ད་འདི་དགའ་བའི་དབང་ཕྱུག་ཟེར་འདུག་ར་མའི་ཤོ་ར་ཞེས་པའི་གནས་དེ། དེ་ནས་སྨིན་ཕྲག་ཏུ་གནས་ཤིང་། དེ་ནས་རྩྭ་རུས་སྦལ་ཞེས་པ་ཞེས་བྱ་བ་དེས་ནི། མི་ཡི་ལུས་ཀྱི་ཁམས་ཀྱི་རུས་པའི་ཕྲེང་བ་རྣམས་ཏེ། དེ་དུམ་བུ་ཁ་ཚོན་གོང་དུ་བཤད་པ་ལྟར་དུ་རུས་པའི་དུམ་བུ་360་རྣམས་ཀྱི་ཁམས་བཅད་དེ་འབབ་པར་བྱེད་པ་ཡིན་ཟེར། བདེ་བའི་ཀོ་ཊ་བསྒོམ་པ་མོ། མཆིན་པའི་ཤ་ཀུན་བཅད་པ་ཡིན་ཟེར། ད་བདེ་བའི་ཀོ་ཊ་ཞེས་བྱ་བ་དེ་ཡི་གནས་དེ། ཕྱི་ཡུལ་གྱི་དབང་དུ་བྱས་པ་ཡིན་ན་དེ་དང་ནང་དུ་རྩྭ་བསྒོམ་པ་མོ་ཞེས་བྱ་བ་དེས་ནི། དེ་ནས་མིག་གི་ཕྱི་རོལ་ལ་གནས་ཤིང་། མཆིན་པའི་དེ་ནས་ཤ་ཀུན་བཅད་པར་བྱེད་པ་ཡིན་གསུངས། རྩ་དབང་བསྐུར་མ་ལ་བ་ཞེས་བྱ། སྙིང་གི་ཤ་བཅད་བྱེད་པ་སྟེ་ཞེས་པ་སྟེ། རྩ་དབང་བསྐུར་མ་ཞེས་བྱ་བ་དེ་ཉིད་དང་། ཕྱི་ཡུལ་གྱི་མ་ལ་བ་ཞེས་བྱ་བ་དེ་གཉིས་ལྷན་ཅིག་ཏུ་སྦྱར་ཏེ། དེའི་རྩ་དབང་བསྐུར་མ་ཞེས་བྱ་བ་དེ་ནི་དཔུང་པ་དང་ཕྲག་པའི་དེ་ནི་རྩ་བར་འབྲེལ་ནས། དེ་ནི་སྙིང་གི་ཤ་རྣམས་བཅད་པར་བྱེད་པ་དང་། དེ་ནས་རྟག་ཏུ་ཉེ་བའི་གནས་ཞེས་བརྗོད་ཞེས་པ་སྟེ། ད་འདི་ནང་ནི་དེ་གནས་དང་ཉེ་བའི་གནས་ཞེས་པ་ཁ་ཚོན་དཀར་ཆ་རྟག་ཏུ་འབབ་པས་ན་གནས་ཞེས་པ་དང་། མདོར་ན་དེ་ཕྱི་ཡུལ་གྱི་དབང་དུ་བྱས་པ་ཡིན་ན་གནས་དེ་དང་དེ་རུ་དཔའ་བོ་དང་མཁའ་འགྲོ་མ་རྣམས་དུས་རྒྱུན་དུ་ཚོགས་ཀྱི་རྣལ་འབྱོར་ལ་ལོངས་སྤྱོད་ཅིང་ཚོགས་ཀྱི་གནས་སུ་འདུ་བ་བྱེད་པས་ན་གནས་པས་ན་དེ་ནས་དེ་གནས་དང་ཟེར། ཡང་འདི་ཕྱི་ཡུལ་གྱི་གནས་གོ་ད་བ་རི་ལ་སོགས་པ་དེ་རྣམས་སུ་དེ་དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་ཚོགས་ཀྱི་འཁོར་ལོ་ལ་སྐབས་འགའ་རེ་ཞིག་ཏུ་འདུ་ཞིང་སྐབས་འགའ་རེ་ཞིག་ཏུ་མི་གནས་པ་དེ་རེས་འགའ་ཙམ་གྱིས་གནས་པས་ན་དེ་ནི་ཉེ་བའི་གནས་ཞེས་ཟེར། རྟག་ཏུ་ཉེ་བའི་གནས་ཞེས་བརྗོད་པ་ཡིན་ནོ་གསུངས་པ་རེད། ད་འདིའི་སྐོར་དུ་གནས་དང་ཉེ་བའི་གནས་ཞེས་པ་དང་ཞིང་དང་ཉེ་བའི་ཞིང་ཟེར་གྱི་གཉིས་ཀ་དེ་རྩ་ཡི་དག་པ་དང་སྦྱར་འོང་དུས་དེ་ཉེ་བའི་གནས་ཟེར་གྱི་དེ་དེ་ནས་ཡང་ཡང་མཐོ་བ་འདྲ་དེ་ཟེར་དགོས་མ་ནི་ད་རིམ་པ་དེ་མ་སོང་ན་མཐོ་བ་ཅིག་ཟེར་མ་གཏོགས་པ་དེ་ནས་དུས་རྟག་ཏུ་གནས་དང་གནས་ལ་དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་ཚོགས་ཀྱི་འཁོར་ལོ་ལ་ལོངས་སྤྱོད་ཚོགས་སུ་འདུ་བ་དང་། ཉེ་བའི་གནས་ལ་རེས་འགའ་ཙམ་ཞིག་འདུ་བ་ཡིན་ཟེར་དུས་དེ་སྐྱེ་སའི་གནས་ཕྲན་འདྲ་བོ་ཅིག་ཆགས་ནས་གནས་དང་ཉེ་བའི་གནས་ཞེས་པ་དེ་གནས་ཞེས་པ་དེ་གནས་དངོས་འདྲ་བོ་ཅིག་དང་གནས་ཕྲན་ཟེར་རྒྱུ་དེ་དེ་ལས་བལྟས་ཚེ་ད་གནས་ཕྲན་འདྲ་བོ་ཅིག་དམན་པ་འདྲ་བོ་ཅིག་བརྩིས་པ་ཡིན་ན་ས་ཡི་དག་པ་དང་བཞག་འོང་དུས་འགྲིག་གི་མི་འདུག་གསུངས། དེ་འདྲའི་གསུང་མཁན་ཡང་འདུག་དེ་དོན་དུ་ད་ལྟ་འདིའི་དབང་དུ་བྱས་པ་ཡིན་ན་ད་དེ་འདྲ་ཅིག་རེད། དེ་ནས་འདི་ནང་གི་ད་རྩ་བསྒོམ་པ་མོ་དང་རྩ་ཐུང་ངུ་མ་དང་། དེ་ནས་རྩ་དབང་བསྐུར་མ་དང་། དེ་ནས་རྩ་རུས་སྦལ་སྐྱེས་པ་དང་རྣམ་པ་བཞི་པོ་དེ་དག་གི་ནང་དུ་ཁམས་འབབ་པར་བྱེད་པ་དེ་ཡང་དུས་རྟག་ཏུ་འབབ་པ་དང་རེས་འགའ་འབབ་པའི་གི་དེ་ནས་དོན་ཅན་ཅིག་ཏུ་གོ་དགོས་པ་ཡིན་ཟེར། ཡིན་པའི་ཕྱིར་ན་རྟག་ཏུ་ཉེ་བའི་གནས་ཞེས་བརྗོད་པ་ཡིན་ཟེར། ད་བཅོས་མ་ཞེས་བྱ་རྐང་བཞི་སྟེ། མིག་འབྲས་ཤ་རྣམས་འབབ་པ་ཡིན། ལྕུག་མ་ཨོ་ཏྲི་ཡ་ཡིན་ཏེ། མིག་མཚམས་ནད་གཅོད་མཁྲིས་པ་སྐྱེད། མ་མོ་ཏྲི་ཤ་ཀུ་ན་སྟེ། གློ་བ་སྐྱེད་པར་བྱེད་པའོ། སེན་མོ་ཞེས་བྱ་ཀོ་ཤ་ལ། སྒྱུ་མའི་ཕྲེང་བ་འབབ་པར་བྱེད། ལོངས་སྤྱོད་ཞིང་དང་ཉེ་ཞིང་བརྗོད་ཅེས་པ་སྟེ། ད་བཅོས་མ་ཞེས་བྱ་བའི་རྩ་དེ་ཕྱི་རོལ་ཡུལ་དང་སྦྱར་བ་ཡིན་ན་རྐང་རུས་པའམ་རྐང་རུས་ཞེས་བྱ་བ་སྟེ། དེ་ནི་མཆན་འོག་ནས་འབྲེལ་ཞིང་། དེ་ནི་མཆིན་པ་ནས་མིག་འབྲས་ཀྱི་ཤ་རྣམས་བཅད་ཅིང་འབབ་པར་བྱེད་པ་ཡིན། རྩ་མཇུག་མ་ཞེས་བྱ་བ་དེ་ཕྱི་རོལ་ཡུལ་དུ་ཨོ་ཏྲི་ཡ་ཞེས་བྱ་བ་ཡིན་ཏེ། དེ་ནི་ནུ་མ་གཉིས་ཀྱི་མཚམས་ནས་བརྒྱུད་དེ་ལོང་ཀ་དང་མཁྲིས་པའི་ཁམས་རྣམས་བཅད་ཅིང་འབབ་པར་བྱེད་པ་ཡིན། རྩ་མ་མོ་ཞེས་བྱ་བ་དེ་ནི་ཕྱི་རོལ་གྱི་ཡུལ་ཏྲི་ཤ་ཀུ་ན་སྟེ། ལྟེ་བ་ལ་གནས་ཤིང་གློ་བའི་ཤ་རྣམས་བཅད་པར་བྱེད་པའོ། རྩ་མཚན་མོ་ཞེས་བྱ་བ་དེ་ནི་ཕྱི་རོལ་གྱི་ཡུལ་ཀོ་ཤ་ལ་སྟེ། རྒྱུ་མ་ལ་གནས་ཤིང་སྣ་རྩེ་དང་འབྲེལ་ནས་ སྒྱུ་མའི་ཕྲེང་བ་དང་ལྟོ་བ་རྣམས་བཅད་ཅིང་འབག་པར་བྱེད་པ་ཡིན་ཟེར། དེ་ལྟ་ལོངས་སྤྱོད་ཞིང་དང་ཉེར་སྦྱིན་ཡིན་ཞེས་པ་ད་ལྟ་གནས་དང་ཉེ་གནས་ཞིང་དང་ཉེར་སྦྱིན་ཞེས་པས། དཔེར་ན་ཕྱི་ཡུལ་ཀཾ་རི་དང་ཨོ་ཌི་ཡ་ན་གཉིས་ཀ་ལ་དཔའ་བོ་དང་རྣལ་འབྱོར་མ་རྣམས་དུས་རྟག་ཏུ་ཚོགས་ལ་དེ་ནས་ལོངས་སྤྱོད་པ་དང་། སྤྱོད་མ་དང་འཇུག་མ་ཞེས་བྱ་བའི་ནང་གི་རྩ་རྣམ་པ་གཉིས་ཀ་ལ་དུས་རྟག་ཏུ་ཁམས་ལ་ལོངས་སྤྱོད་པས་དེ་གཉིས་ལ་དེ་ནས་ཕྱི་ནང་གི་ཞིང་སྟེ། དཔེར་ན་དེ་ནས་ཀཾ་རི་དང་ཨོ་ཌི་ཡ་ན་ཕྱི་ཡི་ཞིང་དང་། སྤྱོད་མ་དང་རྩ་འཇུག་མ་གཉིས་ཀ་ནི་ནང་གི་ཞིང་ཡིན་པ་དང་། དེ་བཞིན་དུ་ཏྲི་ཤ་ཀུ་ན་དང་ཀོ་ཤ་ལར་ཞེས་པ་ལ་དེ་ནས་ལས་དང་ཡེ་ཤེས་ཀྱི་མཁའ་འགྲོ་རྣམས་རེས་འགའ་ཙམ་ཚོགས་ལ་ལོངས་སྤྱོད་ཅིང་། སྤྱོད་པ་དང་ནང་དུ་རྩ་མ་མོ་དང་རྩ་མཚན་མོ་ཟེར་རྒྱུ་གཉིས་ཀ་དེ་ནས་རེས་འགའ་ཞིག་ལ་དེ་ནང་གི་ཁམས་ལ་ལོངས་སྤྱོད་པས་ན་དེ་གཉིས་ལ་ཕྱི་ནང་གི་ཉེ་བའི་ཞིང་ཞེས་བརྗོད་པ་སྟེ། དེ་ནས་ཏྲི་ཤ་ཀུ་ན་དང་ཀོ་ཤ་ལ་ནི་ཕྱི་ཡི་ཉེ་བའི་ཞིང་དང་། མ་མོ་དང་མཚན་མོ་ནི་ནང་གི་ཉེ་བའི་ཞིང་ཡིན་པས་ན། འདི་ལོངས་སྤྱོད་ཞིང་དང་ཉེར་སྦྱིན་བརྗོད་ཞེས་པ་དེ་གནས་དང་ཉེ་བའི་གནས་ཞིང་དང་ཉེ་བའི་ཞིང་ཞེས་པའི་དོན་དེ་རེད། ད་འདི་རིགས་ཀྱི་གནས་དེ་ཐམས་ཅད་ཀྱི་ནང་དུ་གནས་པར་བྱེད་དཔའ་བོ་དང་རྣལ་འབྱོར་མ་གཙོ་བོ་གི་མིང་འདྲ་བོ་དེ་འདྲ་འདུག་སྟེ། ད་དེ་ཚོ་མིང་ངེས་པ་བོ་མི་འདུག་སྟེ། ད་དེ་དང་དེ་དོན་དུ་དཔའ་བོ་དང་རྣལ་འབྱོར་མ་རྣམས་རྟག་ཏུ་ཚོགས་ཀྱི་འཁོར་ལོ་རྟག་ཏུ་དེ་ནས་དེར་འདུ་ཞིང་ལོངས་སྤྱོད་པར་བྱེད་པ་སོགས། ད་དེ་འདྲ་ཅིག་གི་དོན་དག་ཏུ་གོ་ན་ཕྱི་ཡུལ་ལ་དེ་ལྟ་བུ་བྱེད་ཀྱི་ཡོད་དུས་ནང་གི་དེ་དང་འདྲ་བའི་རྩ་ཡི་ཁམས་ལ་ཡང་དེ་ནས་ཁམས་རྣམས་འབབ་ཅིང་། དེ་ནས་དེ་རྒྱུ་བར་བྱེད་པའི་གི་དོན་གྱིས་གཉིས་ཀ་ལྷན་ཅིག་ཏུ་སྦྱར་ཏེ་དེ་འདྲ་ཅིག་གོ་བ་ཅིག་རག་ན་ནི་ཧ་ལམ་གྱི་རགས་པའི་གོ་བ་ཙམ་གྱིས་རྙེད་པ་རེད། ད་བསིལ་སྦྱིན་ཀ་ལིང་ཀ་ཡིན་ཏེ། རྟ་ཟུར་ནེ་འབྲས་བགྲོད་པ་སྐྱེད། ཚ་བ་མ་ནི་ལམ་པ་ཀ། ལྟོ་བ་གཉེར་མ་སྐྱེད་པ་ཡིན། ཞེས་པ་སྟེ། ད་ནང་གི་རྩ་བསིལ་སྦྱིན་མ་ཞེས་བྱ་བ་དེ་ནི་ཕྱི་རོལ་གྱི་ཡུལ་ཀ་ལིང་ཀ་ཞེས་བྱ་བ་གི་ད་དོད་དང་དེ་རྣམ་པ་གཉིས་ཀ་ཁམས་དུ་མ་སོང་ན་གཅིག་པ་ཡིན་ཏེ། དེ་ནས་ཁ་ནས་རིམ་པས་འགྲམ་པ་དང་རྩིབ་ལོགས་སོགས་དང་རྟ་ཟུར་ནས་རྒྱུ་ཅིང་འབྲེལ་ནས་ནང་གི་བགྲོད་པ་སྐྱེད་པར་བྱེད་པ་ཡིན་ཟེར། ད་བགྲོད་པ་ཟེར་གྱི་དེ་མི་ལ་བགྲོད་པ་ངོ་མ་འདྲ་ཅིག་ཅི་ཡོད་ལ་མ་རེད། ད་ཕོ་བ་ལ་བགྲོད་པ་ཞེས་པའི་གི་དེ་ནས་མིང་དེ་ཡོད་པ་རེད་པ། ད་ཕོ་བ་འདྲ་ཅིག་ཟེར་གྱི་ཡོད་རེད། བགྲོད་པ་རྒྱག་ཟེར་དུས་ཕོ་བ་རྒྱག་ཟེར་གྱི། ད་དེ་འདྲའི་ཕོ་བ་དེ་བགྲོད་པ་སྐྱེད་པར་བྱེད་པ་ཡིན། ནང་གི་རྩ་ཚ་བ་མ་ཞེས་བྱ་བ་དེ་ནི་ཕྱི་ཡུལ་གྱི་རྩ་ཚ་བ་མའམ་རྩ་དྲོད་མ་ཟེར་དེ་འདྲ་ཡོད་དུས་ཚ་བ་མ་ནི་ཕྱི་ཡུལ་གྱི་ཡུལ་ལམ་པ་ཀ་ཞེས་བྱ་བ་དེ་ཡིན་དུས་དེ་ནི་མགྲིན་པའི་དབུས་ན་གནས་ཤིང་དབུས་ནས་ལྟེ་བར་བརྒྱུད་གནས་ཤིང་དེའི་ལྟོ་བ་དང་གཉེར་མ་སྐྱེད་པར་བྱེད་པ་ཡིན་ཟེར། ཡུལ་དེ་གཉིས་སུ་ད་ཕྱི་རོལ་གྱི་ཡུལ་དེ་གཉིས་སུ་ལས་དང་ཡེ་ཤེས་ཀྱི་མཁའ་འགྲོ་རྣམས་འདྲེས་པར་གནས་ཤིང་། ལས་ཀྱི་མཁའ་འགྲོ་དང་ཡེ་ཤེས་ཀྱི་མཁའ་འགྲོ་ཟེར་གྱི་གཉིས་ཀ་འདྲེས་པར་གནས་ཤིང་རྟག་ཏུ་དེར་དེ་ནས་ཁྲུས་བྱེད་པ་དང་། དེ་ནས་དེར་གནས་པ་དང་། ནང་གི་རྩ་བསིལ་སྦྱིན་མ་དང་ཚ་བ་མ་རྣམ་པ་གཉིས་སུ་དེ་ནས་རྣམ་རྟོག་འཁྲུལ་བའི་དྭངས་སྙིགས་ཀྱི་ཁམས་འདྲེས་པར་གནས་པས་ན་ཕྱི་ནང་གི་ཚནྡ་ཧ་ཞེས་བརྗོད་པ་ཡིན། ཡིན་ནོ་ཟེར། གཉེར་མ་སྐྱེད་པར་བྱེད་པ་ཡིན་ཟེར། ད་འདི་ཚནྡ་ཧ་ཀྱི་ཞབས་ལྷུན་གྱི་དེ་འདི་གཉིས་ཀ་ལ་དེ་ཡར་སྦྱར་ག་ནི་མ་ཅིག་རེད་དེ་ཟེར། ད་དེའི་རྩ་14་པོ་དེ་ནི་གཡོན་གྱི་ཆ་ལ་གནས་ཤིང་བརྐྱང་བའི་ཆ་རུ་སྐྱེས་པ་ནི་ཤེས་རབ་ཀྱི་རང་བཞིན་ཡིན་ཟེར། ད་རྩ་དེ་ནས་སྒྲོན་མ་ལ་བརྟེན་པའི་ཐབས་ཀྱི་ཆ་གྱུར་པའི་རྩ་10། དེ་ནས་སྒྲོན་མ་ལ་སོགས་པ་འོ་དུ་དེ་ནས་འཆད་པར་འགྱུར་རོ་ཟེར། ད་འདི། ཨོ་དེ་འདི་རེད་དེ་ནི་འོ་དུ་འཆད་པར་འགྱུར་བ་སྟེ། ཡུར་མ་ནི་ཡུལ་ཀན་ཙི་ཀར་བཤད། ངས་འདི་སྐོར་ཡུར་མ་ནི་ཡུལ་ཀན་ཙི་ཀར་བཤད་པ་སྟེ། དེས་ན་དེ་ནས་དབྱུང་བ་དང་འབབ་པའི་གི་བདག་རྐྱེན་བྱེད་པ་དེ་ད་སྙིང་ག་ནས་དབྱུང་ལམ་དུ་འབྲེལ་ཞིང་དབྱུང་བ་འབབ་པའི་བདག་རྐྱེན་བྱེད་ལ། དེ་ནས་རྩ་རང་མ་ཞེས་བྱ་བ་དེ་ནི་ཕྱི་རོལ་གྱི་ཡུལ་ཧི་མ་ལ་ཡ་ཞེས་བྱ་བ་སྟེ། དེ་མཚོ་མ་དང་སྒང་པ་འབྲེལ་ཞིང་། དེ་ནས་གཉིས་ཀྱི་བར་འགྲིམ་པའི་གི་འབྱུང་བ་སྐྱེད་ཅིང་འབབ་པར་བྱེད་པ་ཡིན། དྭངས་སྙིགས་འདྲེས་པར་དེ་ནང་གི་རྩ་དེ་ལ་དྭངས་སྙིགས་འདྲེས་པར་གནས་པས་ན་དེ་དྭངས་སྙིགས་འདྲེས་པར་རྒྱུན་དུ་གནས་པ་དང་། དེ་ནས་ཡང་སྐབས་འགའ་ཞིག་ཏུ་གནས་པའི་རྒྱུ་མཚན་ལ་བརྟེན་ནས་ཚལ་མདོ་ཧ་དང་ཉེ་བའི་ཚལ་མདོ་ཞེས་བཤད་པ་ཡིན་ཟེར་བ་དེ་དེ་རེད་དེ། ཚལ་མདོ་ཧ་དེ་ཁ་སང་ཅི་ཡིན་དེ་ག་ལ་ཅི་ཡིན། ངོ་རེད་ཅེ། རྟག་པར། ཡིན་ནོ་དེ་མདོ་བ་དང་ཉེ་བའི་མདོ་བ་རེད། འོ་རེད། མ་དེ་གོ་འདི་ཚལ་མདོ་དང་ཉེ་བའི་ཚལ་མདོ་ཞེས་བྱ་མ་དེ་འདི་ཚལ་མདོ་དང་ཉེ་བའི་ཚལ་མདོ་རེད། ཚལ་མདོ་ཟེར་དུས་ཅི་ཡིན་ཅི་ཟེར་ས་དེ་ཡིན། ཁ་སང་ན་མ་ཅི་ཡོད་པ་དང་། ཉེ་བ་མདོ་བ་དང་ཉེ་བའི་མདོ་བ་མ་རེད། ད་འདི་ཚལ་མདོ་དང་ཉེ་བའི་ཚལ་མདོ་ཞེས་དུས་ཡུར་མ་མན་ཆད་ཀྱི་དེ་རེད། ད་ཀྲྀཏ་པུ་ར་གཟུགས་ཅན་མ། རྟག་ཏུ་སྣ་ནས་འབབ་པ་ཡིན། གྲྀཧ་བདེ་བ་ཐུན་མོང་མ། བད་ཀན་འབབ་པར་བྱེད་པའོ། 14་སོ་ར་ཏྲ་སྟེ། སོ་ར་ཁ་ཏྲ་སྟེ་ཁྲག་གི་ནུས་པ་སྐྱེད་པར་བྱེད། སར་ན་འདུས་པ་གཞོ་དྲལ་མ། རྟག་ཏུ་མདུན་ནས་འབབ་པར་བྱེད། དྭངས་སྙིགས་འདུ་དང་ཉེ་འདུ་གསུངས་ཞེས་པ། ད་དེ་འདུ་བ་དང་ཉེ་བའི་འདུ་བ་ཟེར་གྱི་དེ་དེ་ཡིན་པ་རེད། དེ་ཕྱི་རོལ་གྱི་ཡུལ་ཀྲྀཏ་པུ་ར་ཞེས་པ་དེ་དང་ཆ་འདྲ་བའི་ནང་དུ་རྩ་གཟུགས་ཅན་མ་ཞེས་བྱ་བ་དེ་ནི། མཚན་མ་ལ་གནས་ཤིང་དུས་རྟག་ཏུ་དེ་ནི་རྣག་འབབ་ཅིང་སྐྱེད་པར་བྱེད་པ་ཡིན་ཟེར། ཕྱི་རོལ་གྱི་ཡུལ་གྲྀཧ་བདེ་བ་ཞེས་པ་དེ་དང་ཆ་འདྲ་བ་ནང་དུ་ཐུན་མོང་མ་ཞེས་བྱ་བའི་རྩ་དེ་ནི། བཤང་ལམ་ལ་གནས་ཤིང་བད་ཀན་སྐྱེད་ཅིང་འབབ་པར་བྱེད་པ་ཡིན་ཟེར། ད་དེ་འདི་འདུ་བ་ཞེས་པ་གི་དེ་འདུ་བ་ཞེས་པའི་གི་དོན་དེ་ཡིན་པ་རེད། འདི་ཡང་དཔའ་བོ་དང་རྣལ་འབྱོར་མ་རྣམས་རྟག་ཏུ་ཚོགས་འཁོར་ལ་འདུ་བ་དང་ནང་དུ་རྩ་དེ་གཉིས་སུ་དྭངས་སྙིགས་ཀྱི་ཁམས་འདུ་བས་ན་དེ་ནས་ཕྱི་ཡུལ་གྱི་འདུ་བ་དང་ནང་རྩ་ཡི་འདུ་བ་ཟེར་གྱི་དེ་གཉིས་ཡིན་ཟེར། ད་14་སོ་ར་ཏྲ་ཁ་ཏྲ་སྟེ་ཁྲག་གི་ནུས་པ་སྐྱེད་པ་ཡིན་ཞེས་པ་སྟེ། རྩ་ཕྱི་རོལ་ནང་གི་རྩ་14་མ་དང་དེ་དང་ད་ཆོས་མཐུན་པའམ་ཆ་འདྲ་བའི་ཕྱི་རོལ་གྱི་ཡུལ་དེ་ཡུལ་འཁོར་བཟང་པོ་ཟེར་གྱུར་ག་སོ་ར་ཏྲ་ཞེས་བྱ་བ་དེ་ནི། དེ་ནས་ད་བརླ་ཡི་ཟུར་ལ་གནས་ཤིང་ཁྲག་གི་ནུས་པ་སྐྱེད་པར་བྱེད་པ་ཡིན། སར་ན་འདུས་པ་གཞོ་དྲལ་མ། རྟག་ཏུ་མདུན་ནས་འབབ་པར་བྱེད་ཞེས་པ་སྟེ། ཡུལ་སུ་ཝར་ཎ་སུ་ཝར་ཎ་འདུས་པ་ཞེས་པ་དང་རྩ་གཞོ་དྲལ་མ་ཞེས་བྱ་བ་དེ་གཉིས་ལས། དེ་ནས་ཞིམ་པ་ལ་གནས་ཤིང་དུས་རྟག་ཏུ་མདུན་ནས་འབབ་པར་བྱེད་པ་ཡིན་ཟེར། དེ་མདུན་ནས་འབབ་པར་བྱེད་པ་སྟེ། ད་ཡུལ་དེ་གཉིས་སུ། དེ་མཁའ་འགྲོ་མ་རྣམས་རེས་འགའ་ཞིག་ལ་ཚོགས་ཀྱི་འཁོར་ལོ་ལ་འདུ་བར་བྱས་ཤིང་། ཇི་སྐད་བཤད་པའི་རྩ་དེ་རྣམ་པ་གཉིས་སུ་ཡང་དྭངས་སྙིགས་ཀྱི་ཁམས་རེས་འགའ་འདུ་ཞིང་ལས་བྱེད་པའི་ཕྱིར་ན་ཉེ་བའི་འདུ་བ་ཞེས་གསུངས་པ་ཡིན་ཟེར། འདུ་བ་དང་ཉེ་བའི་འདུ་བ་ཟེར་གྱི་གཉིས་རེད། Then ད་དུར་ཁྲོད་དང་ཉེ་བའི་དུར་ཁྲོད་ཟེར་གྱི་དེ་ཡིན་པ་རེད་དེ། དུ་གི་ཞེས་བྱ་ནཱ་ག་ར། ཚུར་ནི་འབབ་པར་བྱེད་པ་ཡིན། དྲི་མ་ཞེས་བྱ་སིནྡྷུར་བརྗོད། མཆིལ་མ་སྐྱེད་པར་བྱེད་པ་ཡིན། མར་ཞེས་བྱ་མཚན་མ་སྟེ། ལུད་པ་མཆིལ་མ་སྐྱེད་ཅིང་འབབ། ཀུ་ལི་ཏ་ནི་ཡུལ་བཟང་སྟེ། རྟག་ཏུ་སྣ་ཆུ་འབབ་པ་ཡིན། བདེན་མེད་དུར་ཁྲོད་ཉེ་བའོ། དུར་ཁྲོད་དེ་ཉེ་བའོ་ཞེས་པ་སྟེ། ད་དུར་ཁྲོད་དང་ཉེ་བའི་དུར་ཁྲོད་ཞེས་པ་རེད། དེ་ཡང་ནང་དུ་རྩྭ་སྡུག་གུ་མ་ཞེས་བྱ་བ་དེ་དང་འདྲ་བའི་ཕྱི་རོལ་ཡུལ་གྱི་ནང་ག་ར་ཞེས་བྱ་བ་དེ་གཉིས་ལ་ཡང་ད་དཔའ་བོ་དང་རྣལ་འབྱོར་མ་འགའ་ཞིག་ད་དེར་གཙོ་བོ་གི་དབང་བྱེད་པ་ད་ཧེ་རུ་ཀ་དང་ཤིན་ཏུ་དཔའ་མོ་ཟེར་གྱི་དེ་འདྲའི་འདུག་དེ་སོགས་ཀྱི་དབང་བྱེད་པ་དང་། ནང་དུ་དེ་ནས་སོར་མོ་ལ་གནས་ཤིང་ཚིར་བཅད་ཅིང་འབབ་པར་བྱེད་པ་ཡིན། ཡང་ནང་དུ་རྩྭ་གྲུ་པ་མ་ཞེས་བྱ་བ་དང་ཕྱི་རོལ་གྱི་ཡུལ་སིནྡྷུ་ར་ཞེས་བྱ་བ་དེ་ལ་ཡང་ད་དཔའ་བོ་དང་རྣལ་འབྱོར་མ་གཙོ་ཆེ་བ་འགའ་ཞིག་གིས་བདག་ཏུ་བཟུང་སྟེ་ལོངས་སྤྱོད་པ་བཞིན་དུ་ནང་དུ་རྩྭ་དེའི་ནང་དུ་ཡང་ཁམས་རྣམས་འབབ་པར་བྱེད་པའི་དོན་ཏེ། དེ་དག་ནི་རྐང་པའི་བོལ་ལ་གནས་ཤིང་མཆི་མ་སྐྱེད་པར་བྱེད་པ་ཡིན་ཟེར། ད་དེ་ད་ཡུལ་དེ་རྣམ་པ་གཉིས་སུ་སྟེ། ནང་ག་ར་དང་སིནྡྷུ་ར་ཞེས་པ་རྣམ་པ་གཉིས་པོ་རྣམས་དང་། རྩ་དེ་གཉིས་ཀྱི་ནང་དུ་ཁམས་རྒྱུ་ཞིང་རྩ་ལུས་ཀྱི་ཟུངས་དང་སྙིགས་མ་སྐྱེད་པར་བྱེད་པའི་གི་ཚེ་ན་བདེ་བ་མེད་པ་སྟེ། བདེ་བ་མེད་པས་ན་དེ་ནི་ཕྱི་དང་ནང་གི་དུར་ཁྲོད་ཅེས་བྱ་བ་དེ་ཡིན་ཟེར། བདེ་བ་མེད་པའི་རྒྱུ་མཚན་གྱིས་དུར་ཁྲོད་ཞེས་བཏགས་པ་ཡིན་ཟེར། ད་དུར་ཁྲོད་རེད། དེ་ནས་མ་རི་ཞེས་བྱ་ཚེར་མ་སྟེ། ལུད་པ་མཆིལ་མ་སྐྱེད་ཅིང་འབབ། ཀུ་ལུ་ཏ་ནི་ཡིད་བཟང་སྟེ། རྟག་ཏུ་སྣ་ཆུ་འབབ་པ་ཡིན་ཞེས་པ་སྟེ། ནང་དུ་དེ་ནས་རྩྭ་ཚེར་མ་ཞེས་བྱ་བ་དང་། ཕྱི་རོལ་གྱི་ཡུལ་མ་རི་ཞེས་བྱ་བ་དེ་ནི་གཉིས་ཀ་སྦྱར་ཏེ། ད་དེ་དཔའ་བོ་དང་རྣལ་འབྱོར་མ་རྒྱུ་བ་བཞིན་དུ་ནང་དུ་ཡང་དེ་ནས་ཁམས་རྣམས་རྒྱུ་བ་བྱེད་པའི་ཕྱིར་ན། དེ་ནས་དེའི་ནང་དུ་ཁམས་རྒྱུ་བ་རྩྭ་ཚེར་མ་ཞེས་བྱ་བ་དེ་ནི། དེ་ནས་ལུད་པ་དང་མཆིལ་མ་རྣམས་སྐྱེད་ཅིང་འབབ་པར་བྱེད་པ་ཡིན་ཟེར། ད་ལྟ་གོང་གི་དེ་མཆིལ་མ་ཟེར་གྱི་དེ་ལ་མེད་ན་འདི་མིག་གི་མཆི་མ་དེ་རེད། མཆིལ་མ་འདི་ལ་ཡོད་པ་དེ། རྗེས་མ་དེ་དེ་ཁ་གི་མཆིལ་མ་དེ། སྔ་མ་དེ་དེ་མིག་གི་མཆི་མ་རེད། ལུད་པ་མཆིལ་མ་སྐྱེད་ཅིང་འབབ་པར་བྱེད་པ་ཡིན། ཡང་ཕྱི་རོལ་གྱི་ཡུལ་ཀུ་ལུ་ཏ་ཞེས་བྱ་བ་དེ་དང་འདྲ་བའི་ནང་དུ་ཡིད་བཟང་མ་གི་རྩ་ཡི་བྱེད་ལས་ནི་དུས་རྟག་ཏུ་དེ་ནས་པུས་མོའི་སྙན་གོང་ན་གནས་ཤིང་རྟག་ཏུ་སྣ་ཆུ་འབབ་པར་བྱེད་པ་ཡིན། དེ་གཉིས་ཀ་ལ་ནི་ད་ཡུལ་དེ་རྣམ་པ་གཉིས་སུ། དེ་ཕྱི་རོལ་གྱི་ཡུལ་དེ་རྣམ་པ་གཉིས་སུ། དེ་ནས་དཔའ་བོ་དང་རྣལ་འབྱོར་མ་རྣམས། དེ་ནས་རེས་འགའ་འདུ་ཞིང་། དེ་ནས་ཚོགས་ཀྱི་འཁོར་ལོ་སོགས་ལོངས་སྤྱོད་པ་དང་། རྩ་དེ་རྣམ་པ་གཉིས་སུ་ཡང་རྣམ་རྟོག་རྣམས་རེས་འགའ་རྒྱུ་ལ་རེས་འགའ་མི་རྒྱུ་བའི་ཕྱིར་ན་ཉེ་བའི་དུར་ཁྲོད་ཅེས་བྱ་བ་སྟེ། རྩ་དེ་གཉིས་སུ་ཡང་དེ་དང་ཁམས་དེ་དང་དེ་རྒྱུ་བའི་གི་ཚེ་ན་བདེ་བ་མེད་པས་ན་ནི་ཉེ་བའི་དུར་ཁྲོད་ཅེས་བྱ་བ་ཡིན་ཟེར། དུར་ཁྲོད་དང་ཉེ་བའི་དུར་ཁྲོད་ཟེར། ད་དེའི་གནས་དང་ཉེ་བའི་གནས། ཞིང་དང་ཉེ་བའི་ཞིང་། མཚན་རྟོག་དང་ཉེ་བའི་མཚན་རྟོག་དུར་ཁྲོད་དང་ཉེ་བའི་དུར་ཁྲོད་ཞེས་པ་ད་དེའི་རྣམ་པ་བརྒྱད་པོ་དེ་ཞེས་ད་ཅི་ཚར་བ་རེད། ད་དེ་གི་གི་ཅི་གོ་གི་ཡོད་རེད་ཟེར་ན། དེ་འཇིག་རྟེན་གྱི་ཁམས་ཆ་ཚང་ཟེར་གི་ཡོད་ནའང་འདྲ། ད་འཛམ་བུ་གླིང་ཀུན་ཟེར་གི་རེད་བ། དེ་འདྲ་ཡིན་ནའང་འདྲ། ད་རྒྱ་གར་གྱི་ཡུལ་ཤར་ནུབ་ཀུན་ན་ཡོད་པའི་དཔའ་བོ་དང་རྣལ་འབྱོར་མ་རྣམས་འདུ་བའི་གཙོ་ཆེ་བའི་གནས་དེ་རྣམས་སུ་དཔའ་བོ་དང་རྣལ་འབྱོར་མའི་དུས་རྒྱུན་དུ་དེ་ནས་འཇིག་རྟེན་ལ་ཕན་པའི་གི་ལས་དང་བྱ་བ་གང་དང་གང་བྱེད་ཀྱི་ཡོད་པའི་ཚུལ་དེ་དང་། ནང་དུ་དེ་དང་ཆ་འདྲ་བའི་རྩ་རྣམ་པ་བརྒྱད་པོ་དེ་དག་གིས་ལུས་ཀྱི་ཁམས་རྣམས་བསྐྱེད་ཅིང་ལུས་ཀྱི་བྱ་བ་ཇི་ལྟར་བྱེད་ཀྱི་ཡོད་པའི་ཚུལ་དེ། དེའི་རྡོ་རྗེ་ལུས་ཀྱི་གྲོང་ཁྱེར་ལ་ཕན་ཡོན་ཇི་ལྟར་འདོགས་པའི་གི་ཚུལ་འདྲ་བོ་གཉིས་ཀ་ལྷན་ཅིག་ཏུ་སྦྱར་ནས། དེ་ནས་བསྟན་པ་ཡིན་དུས་ང་རང་ཚོ་གི་ད་ནང་གི་རྩ་དེ་རྣམས་ཀྱི་ལུས་རྡོ་རྗེ་ལུས་ཀྱི་གྲོང་ཁྱེར་ལ་དེ་དང་དེ་ལྟ་བུ་སྐྱེ་གི་ཡོད་པ་བསམ་པ་འདྲ་བོ་ཅིག་དེ་དང་ཆ་མཐུན་པའི་ཕྱི་ཡུལ་གྱི་འཇིག་རྟེན་གྱི་བཀོད་པ་དེའི་ནང་ལའང་དེ་དང་དེ་ཆ་འདྲ་བའི་གི་དེ་ནས་དཔའ་བོ་དང་རྣལ་འབྱོར་མ་ གཙོ་ཆེ་བ་སྤྲེའུ་དང་གཉིས་ཀྱི་བདག་པོ་དུ་མ་སོང་ན་འཇམ་ནས་དེ་ནས་དེ་ཐམས་ཅད་ཀྱི་དེ་ནས་ཕྱི་རོལ་ཡུལ་ལ་ལོངས་སྤྱོད་དུས་འཇིག་རྟེན་ལ་ཕན་དང་བདེ་བ་དེ་སྒྲུབ་བྱེད་ཀྱི་ཡོད་པ་འདྲ་བོ་ཅིག་ད་དེ་འདྲ་ཅིག་གི་དོན་དག་དེ་བཤད་པ་རེད་བསམ། གཙོ་ཆེ་བ་ད་ལྟ་གནས་དང་ཉེ་གནས་ཞིང་དང་ཉེ་ཞིང་མཚན་ཐོ་དང་ཉེ་བའི་མཚན་ཐོ་དུར་ཁྲོད་དང་ཉེ་བའི་དུར་ཁྲོད་ཟེར་གྱི་རྣམ་པ་བརྒྱད་པོ་བཤད་པ་དེ་གོ་དོན་འདྲ་བོ་རགས་བསྡུས་བཤད་པ་ཡིན་ན་ད་དེ་འདྲ་ཅིག་གོ་དགོས་ཀྱི་ཡོད་པ་འདྲ་ཟེར། གང་གང་དུ་ཡོད་པ་དེ་ཚོ་དེ་སྔ་དེ་ནས་མཁས་པ་རྣམས་ཀྱིས་སྤྱི་བཏང་གི་དཔྱད་པ་གནང་ནས་དེ་ནས་དགག་བཞག་འདྲ་བོ་དེ་འདྲ་མང་པོ་ཅིག་ཡོད་རེད། ཁ་ཤས་ཀྱིས་དཔེར་ན་དེ་འཛམ་བུ་གླིང་ཀུན་ཏུ་གནས་24་ཟེར་གྱི་ཡོད་ཀྱི་རེད་ཟེར། ཁ་ཤས་ཀྱིས་དེ་རྒྱ་གར་གྱི་ལུང་པ་གི་གནས་24་ད་ལྟ་གཙོ་ཆེ་བ་ཡོངས་གྲགས་རྒྱ་གར་ལ་ཡོད་པ་རེད་དེ། གནས་24་ཐམས་ཅད་ཚང་མ་རྒྱ་གར་གྱི་གནས་རང་རེད་གསུང་གི་ཡོད་རེད། དེ་ནས་ཡང་གནས་24་ད་དེ་གི་བོད་ལ་ཡང་དཔེར་ན་ཉེ་བའི་གནས་མཆོག་དཔལ་གྱི་ཙཱ་རི་བཀྲ་ཤིས་པ་ལ་སོགས་པ་ཙཱ་རི་དང་། དེ་ནས་ད་གངས་ཅན་དང་། ད་ཧི་མ་ལ་ཟེར་གྱི་དེ་འདྲ་དང་། དེ་མིན་གྱི་དེ་ནི་གནས་གཞན་དང་གཞན་ཐམས་ཅད་ཡང་དེ་ནི་བོད་ལ་ཧོ་ཡོད་རེད་གསུངས་པ་འདྲ་བོ་དེ་འདྲ་མང་པོ་ཡོད་རེད་དེ། ད་དེ་ང་ཚོས་གོ་བ་ལེན་ན་ཆ་ཚང་ཅིག་ཚང་མ་ལ་ཡོད་དགོས་རེད། དཔེར་ན་རྒྱ་གར་ལ་གནས་24་ཡོད་པ་བཞིན་དུ་དེ་ནི་ཡུལ་ཁམས་སོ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 ་གི་ནང་དུ་གནས་24་ཡོད་རེད། ད་དེ་ད་དེ་གི་མིང་བཏགས་ས་དེ་གཙོ་ཆེ་བ་དེ་རྒྱ་གར་གི་ལུང་པ་ཡིན་པ་རེད་དེ། ཡིན་ན་ཡང་ང་ཚོའི་ལུང་པ་གཅིག་གི་ནང་ལ་ཆ་བཞག་པ་ཡིན་ནའང་དེ་གནས་24་གི་དེ་ནི་གནས་ཡུལ་དེ་ཆ་ཚང་བ་ཅིག་ཡོད་རེད། ག་རེ་ཟེར་ལ་ཡིན་ན་འཇིག་རྟེན་གི་དེ་ནི་ལས་དང་ཡེ་ཤེས་ཀྱི་མཁའ་འགྲོ་མ་དཔའ་བོ་དང་རྣལ་འབྱོར་མ་དེ་ཚོ་ཐམས་ཅད་དེ་ནས་ནམ་མཁའ་ས་གཞི་བར་སྣང་ལ་དབང་བསྒྱུར་ཏེ། དེ་ནས་ལོངས་སྤྱོད་ཐུབ་མཁན་ཅན་ཅིག་གི་ད་སྲོག་ཆགས་ཟེར་དགོས་ན་འདྲ། སྐྱེས་བུ་ཟེར་དགོས་ན་འདྲ། ད་ལྷ་ཟེར་དགོས་ན་འདྲ། དེ་འདྲ་ཅིག་རེད། དེ་ཡིན་དུས་དེ་ནས་གང་དང་གང་དུ་ཡང་འཇུག་གི་ཡོད་རེད། གང་དུ་དགོས་པ་དེར་འཇུག་གི་ཡོད་རེད། ད་ལྟ་དཔེར་ན་གནས་གཅིག་དེ་ན་ལ་སྔ་མོ་རྒྱུ་ས་དེ་ན་ལ་དུས་རྟག་ཏུ་འཇུག་གི་ཡོད་པའི་ངེས་པ་འོ་ཅི་ཡོད་ཀྱི་མ་རེད། གང་དུ་དགོས་ན་དེ་ནི་དེར་འགྱུར་བ་ལྟ་བུ་ཅིག་རེད། དེ་ཡིན་དུས་ང་ཚོས་ས་གནས་གཅིག་གི་ཐོག་ཏུ་ཆ་བཞག་པ་ཡིན་ན་ཡང་དེ་ནི་གནས་དེ་དང་དེར་དེ་ནི་ལས་དེ་དང་དེ་བྱེད་དགོས་ཀྱི་ཡོད་ན་དེར་འཇུག་གི་ཡོད་རེད། དེ་བྱེད་དུས་ང་ཚོས་མཐའ་གཅིག་ཏུ་གུ་དོག་པོ་ཅིག་ཆུང་ཆུང་ཅིག་ལུང་པ་གཅིག་གི་ནང་ལ་དེ་འདྲ་མ་གཏོགས་མེད་ཡོད་པ། ལུང་པ་གཅིག་གི་ནང་ལ་མ་གཏོགས་མེད་པ་དེ་འདྲ་ཅིག་གི་ངོས་འཛིན་ཕལ་ཆེར་བྱེད་ཀྱི་ཡོད་རེད་མ་རེད་དྲན། སྤྱིར་བཏང་ད་ལྟ་མིང་བཏགས་ག་ཚོད་ཐམས་ཅད་སྐབས་དེར་དེ་ནས་གསུངས་བཞག་པ་ཡིན་དུས་དེ་ནས་རྒྱ་གར་གྱི་གནས་མཆོག་ཁྱད་པར་ཅན་དེ་ཐམས་ཅད་རེད་དེ། དེ་ནས་ས་གནས་གང་ས་གང་ལ་དེ་ནས་ནམ་མཁའ་ས་གཞི་བར་སྣང་ཡོངས་སུ་རྫོགས་པ་ཐམས་ཅད་ལ་རྣལ་འབྱོར་པ་གི་དེ་ནས་ཉམས་ལེན་བྱེད་ས་འདྲ་བོ་གི་གནས་གང་དང་གང་ཡིན་ལ་ཡིན་ནའང་དེ་དང་དེ་ལ་དེ་ནས་གནས་24་གི་གནས་ཐམས་ཅད་ཡོད་པ་རེད་དྲན། དེ་འདྲ་ཡིན་དུས་གུ་དོག་པོ་བྱེད་རྒྱུ་མ་རེད་བསམ་གྱི་འདུག་ད་ངའི་བསམ་ཚུལ་རེད་ད། ད་དེ་གནས་24་གི་དང་ཁམས་24་དང་སྦྱར་ནས་བཤད་པ་ཅིག་རེད། ད་ལྔ་པ་འདི་ས་བཅད་ཚིག་ཏུ་འཕོ་བའི་རིམ་པ་དང་བཅས་པ་བཤད་པ་ལ་གཉིས། ཁམས་72་པའི་འཇུག་ཚུལ་སྤྱིར་བསྟན་པ། ཐིག་ལེ་དྭངས་མའི་འཕོ་བ་ཁྱད་པར་དུ་བཤད་པའོ་ཟེར། དང་པོ་ལ་གཉིས། ཁམས་72་ཀྱི་འཇུག་ཚུལ་དང་། ཁམས་72000་ད་ལྟ་གནས་པའི་ཚུལ་ལོ་ཟེར། དེ་དང་པོ་ནི། དེ་ལྟར་ནི་ཟེར། དེ་ལྟར་ཁམས་ནི་24། ཐིམ་པ་སྙིགས་མར་གྱུར་པ་སྟེ། ལོངས་སྤྱོད་དྭངས་མ་དཀར་ཆ་ཡིན། བདག་པོ་རྩ་བ་རླུང་ཁྲག་འདྲེས་ཞེས་པ་དེས་བསྟན་པ་རེད། ད་དེ་གཞན་ཅི་མི་འདུག་རྩ་ཆེན་24་གི་ནང་དུ་བབས་པའི་ཁམས་24་པོ་དེ་ད་ལྟ་གོང་དུ་བཤད་ཟིན་པ་དེ་རེ་རེ་ལ་འདས་མ་འོངས་ད་ལྟ་དུས་གསུམ་ཟེར་དགོས་ན་འདྲ། ཐིམ་པ་དང་ལོངས་སྤྱོད་དང་བདག་པོ་རྣམ་པ་གསུམ་གསུམ་དུ་ཕྱེ་བའི་ཁ་ཚོན་ཐིམ་གནས་བདག་པོ་བླ་གནས་རྒྱུ་ཚུལ་གྱིས་ངས་དཔེ་ཅིག་བཞག་པ་ཡིན་པ། དཔེར་ན་སོར་མོའི་རྩེ་མོ་དང་འདིར་གནས་པ་དང་འདིར་གནས་པ་རྣམ་པ་གསུམ་པོ་དེ་འདྲ་ཅིག་དབྱེ་བ་ཕྱེ་ནས་དེ་72་སུ་འགྱུར་བ་རེད། ཐིམ་པ་ཟེར་གྱི་དེ་ནི་བྱ་བ་དེ་སྔོན་དུ་བྱས་ཚར་ནས་རྫོགས་ནས་དེ་ནས་སྙིགས་མ་གྱུར་པ་དེ་འདས་པའི་གི་དུས་རེད། དཔེར་ན་འདི་ན་ཡོད་པའི་གི་ཚེ་ན་འདི་འདས་པ་རེད་ཚར་བ་རེད། འདི་ལོངས་སྤྱོད་རེད་འདུག་ནི་རེད། འདི་སང་ཉིན་གྱི་ལོངས་སྤྱོད་ཅིག་གི་བདག་པོ་རེད་འདུག་ནི་རེད། དེ་ཡིན་དུས་འདི་མཐུན་པ་དེ་འདས་པ་གྱུར་པ། ལོངས་སྤྱོད་དེ་བདག་པོ་ད་ལྟ་དངོས་སུ་དཀར་ཆ་ལོངས་སྤྱོད་བཞིན་པའི་དུས་སྐབས། འདི་སང་ཉིན་མ་འོངས་པ་ན་ལོངས་སྤྱོད་རྒྱུ་ཡིན་པའི་གི་དེ་ནི་བདག་པོ་དེ་རེད། འོ་དེ་འདྲ་བྱས་ནས་ད་སྤྱིར་བཏང་གི་རྩ་ནང་ཐམས་ཅད་དེ་འདྲ་ཅིག་འགྲོ་གི་ཡོད་ཟེར། ལོངས་སྤྱོད་པ་ནི་ཁམས་ཀྱི་དྭངས་མ་ལས་བྱེད་བཞིན་པ། དེ་ནི་གཙོ་བོ་དཀར་ཆ་ད་ལྟ་བ་དེ་ཡིན་དགོས་རེད། དེ་སྐྱེད་པར་བྱེད་པའི་བདག་པོ་ནི་དྭངས་སྙིགས་གཉིས་ཀྱི་རྩ་བ་སྟེ། ད་དྭངས་མ་ཡང་དེ་ནས་འོང་དགོས་པ་དང་སྙིགས་མ་ཡང་དེ་ལས་དྭངས་སྙིགས་ཕྱེ་དགོས་པ་ཡིན་པས་ན་རྒྱུ་ཡིན་པས་ན་རླུང་ཁྲག་འདྲེས་པ་དེ་མ་འོངས་པ་གི་དེ་ནི་ཆ་དེ་ཡིན་ཟེར། ད་དེ་འདྲའི་ཁམས་རེ་རེ་ལ་ཐིམ་གནས་བདག་པོ་རྣམ་པ་གསུམ་གྱིས་དེ་ནི་དབྱེ་བ་བྱས་པས་དེ་ནི་ཁམས་20། འདི་རླུང་ཁྲག་དང་24་པོ་དེ་ཉིད་ལ་72་སུ་འགྱུར་བ་ཡིན་ནོ་ཟེར། ད་24་ཚོགས་གསུམ་འགྱུར་གི་རེད་བ། དེ་72་ཟེར་གྱི་ད་24་པོ་དེ་ལ་རྣམ་པ་གསུམ་གསུམ་དེ་གསུམ་རེ་གསུམ་རེ་བྱས་པས་72་འགྱུར་འགྲོ་བ་ཞེས་པའི་དོན་རེད་འདུག་ད་འདི་ཁམས་72000་ད་ལྟ་ལུས་ལ་གནས་པའི་ཚུལ་གྱི་དེ་ཞིབ་ཕྲ་གི་དབྱེ་བ་ད་ཅིག་རེད། དེ་རེ་རེའང་སྟོང་ཕྲག་གསུམ་གསུམ་སྟེ་རླུང་དང་དཀར་དམར་གསུམ་གྱི་བདག་ཉིད་བ་སྤུའི་མཐར་ཐུག་ཀུན་ཏུ་ཁྱབ་ཅེས་པ་དེས་བསྟན་པ་རེད། དེའང་ཁམས་24་པོ་དེ་རེ་རེ་ལ་ཡང་སྟོང་ཕྲག་རེ་རེ་ཡང་སྟོང་ཕྲག་གསུམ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 ་དུ་ཕྱེ་བས་ན་དེ་ནི་72000་དུ་འགྱུར་བ་རེད། དེ་ཡང་ཐིམ་པ་དཔེར་ན་རླུང་གཙོ་བོར་གྱུར་པ་ལ་སྟོང་ཕྲག་24་དང་ཐིམ་གནས་བདག་པོ་རྣམ་པ་གསུམ་པོ་དེ་རེད་བ། གནས་པ་ལོངས་སྤྱོད་པ་ལ་དཀར་ཆ་གཙོ་བོར་གྱུར་པ་སྟོང་ཕྲག་24། བདག་པོ་དེ་དམར་ཆ་གཙོ་བོར་གྱུར་པ་སྟོང་ཕྲག་24་སྟེ། དེ་ནས་ཟླ་བ་དེ་དཀར་ཆ་དང་ཉི་མ་དམར་ཆ་དང་། ད་སྒྲ་གཅན་གཉིས་ཀའི་གི་ཆ་དེ་རླུང་ཁྲག་འདྲེས་པ་སྟེ་ཁམས་རྣམ་པ་གསུམ་གྱི་བདག་ཉིད་ཡིན་ལ། དེས་ནི་རིམ་པས་དེའི་དབྱེ་བ་བཤད་པས་བྱེ་བ་ཕྲག་ཕྱེད་བཞིའི་གྲངས་དང་ལྡན་པའི་ལུས་ཀྱི་བ་སྤུའི་མཐར་ཐུག་པའི་རྩ་གནས་ཀུན་ཏུ་དེ་ནི་ཁྱབ་ཅིང་ད་ལྟ་ལུས་ལ་གནས་ཡོད་པ་ཡིན་ཞེས་བསྟན་པ་རེད། འདིས་ད་ལྟ་གོང་དུ་བཤད་པ་དེ་ཐམས་ཅད་ནི་གཙོ་བོ་རགས་པ་རེད། ཆེ་བ་རྣམས་རེད། ད་ད་རེས་འདི་དེ་ཐམས་ཅད་ལས་ཀྱང་ཤིན་ཏུ་ཞིབ་ཅིང་ཕྲ་བ་རྣམ་གྲངས་མང་བ། དེ་ནི་ཇི་ལྟར་ཡོད་པ་དེ་ད་ལྟ་ལུས་ལ་ཇི་ལྟར་གནས་པའི་ཚུལ་མཐའ་དག་མཐའ་དཔྱད་པའི་སྒོ་ནས་དེ་ནི་གསུངས་པ་ཡིན་དུས་ང་ཚོས་ད་ལྟ་རགས་པ་ཙམ་གྱིས་མ་གཏོགས་པ་འདི་ཞིབ་ཕྲའི་དབྱེ་བ་རྣམས་ཐམས་ཅད་རེ་རེ་བཞིན་དུ་མིག་ལམ་ལ་འཆར་དགོས་ན་འཆར་ཁག་པོ་འདྲ་རེད་དེ། ཡིན་ནའང་ལུས་ལ་ད་ལྟ་གཙོ་ཆེ་བ་ཡོད་པའི་རགས་པ་དེ་ཐམས་ཅད་ཀྱི་གོ་བ་འདྲ་བོ་ཅིག་བྱས། རགས་པ་དེ་ཙམ་གྱིས་ཡིད་ལ་གསལ་བ་ཡིན་ན་འདི་ཚོ་ཐམས་ཅད་ཤུགས་ལ་འབྱུང་གི་ཡོད་པ་ཡིན་དུས་ཞིབ་ཕྲ་རེ་རེ་ཁ་ནས་མིག་ལམ་ལ་འཆར་འདྲ་བོ་ཅིག་ཁག་པོ་རེད་དེ། གང་དུ་འདི་ཡི་གྲངས་ཀ་དེ་བཞིན་དུ་དེ་ད་ལྟའི་གི་རྡོ་རྗེ་ལུས་ཀྱི་གྲོང་ཁྱེར་ལ་དངོས་སུ་གནས་ཡོད་བསམ་པ་འདྲ་བོ་ཅིག་ད་གོ་བ་དེ་འདྲ་ཅིག་ལེན་དགོས་ཀྱི་དེ་ནས་ཡོད་ས་རེད། དེ་ཡིན་དུས་འདི་མདོར་བསྡུས་པ་ཡིན་ན་དེ་དཀར་དམར་དེ་ནས་རླུང་གསུམ་གྱི་དེ་ནས་བྱེད་པ་དེ་ལུས་ཀྱི་བ་སྤུའི་བུ་ག་མཐར་ཐུག་པའི་གི་བར་དུ་དེ་ནས་རྒྱུ་ཞིང་ཁྱབ་པར་གནས་ཡོད་ཞེས་པའི་དོན་གྱིས་རེད། ད་འདི་ཁམས་དེ་ཞེས་པ་རེད། ཐིག་ལེ་དྭངས་མ་འཕོ་བ་ཁྱད་པར་ཅན་བཤད་པ་ཟེར་གྱི་དེ་རེད། ད་འཕོ་བའི་རིམ་པ་བྱེད་དུས། ཁྱད་པར་དྭངས་མ་ཟླ་བ་ནི། སྤྱི་བོ་ནས་ནི་16་རྩ། ཁམས་ཀྱི་བདེན་པ་མགྲིན་པར་འབབ། 16་ཕྱེད་ཕྱེད་ཐིག་ལེ་གཅིག། མེ་ལ་གཅིག་ཏུ་འབབ་པས་ན། དུང་ཅན་མཐར་ནི་འཛག་པར་བྱེད། ཞེས་པ་འདི་འཕོ་བའི་རིམ་པ་དེ་རེད། ད་འདི་འཕོ་བའི་རིམ་པ་ཟེར་གྱི་དེ་གཙོ་ཆེ་བ་འདི་ཐིག་ལེ་ཐིག་ལེ་ཞེས་པ་འདི་གཙོ་བོ་ད་དེ་བླ་གནས་ཀྱི་བཟོ་འདྲ་ཅིག་ཧ་ལམ་དེ་འདྲ་ཅིག་རེད་ཀྱང་། དེ་ཡིན་དུས་ད་འདི་གོང་དུ་ཁམས་72000་ལ་སོགས་པ་མང་པོ་ཅིག་བཤད་པ་དེ་དག་གི་ནང་ནས་ཁྱད་པར་དུ་དེ་ནས་དཀར་ཆའི་དྭངས་མ་ཁམས་བྱང་ཆུབ་ཀྱི་སེམས་ཀྱི་ཟླ་བ་བཟང་པོ་དེ་ནི་དེ་ནས་སྔར་ཇི་སྐད་བཤད་པའི་སྤྱི་བོའི་རྩ་འདབ་32་པོ་དེ་ཐབས་ཤེས་གཉིས་རེ་གཉིས་རེ་ ཡོད་པ་དེ་ཚོར་བསྡོམས་པས་16་ཡོད་རེད་བ། སྤྱི་བོའི་རྩ་འདབ་16་ཟེར་གྱི་དེ་རེད། ཐབས་ཤེས་གཉིས་སུ་ཕྱེ་བས་དེ་ནས་32་སུ་འགྱུར་བ་དང་། ཚུར་བསྡོམས་བཞག་ན་ཕྱི་ནང་གཉིས་ཀྱི་རིམ་པ་གཉིས་ཡོད་པ་དེ་དེ་ནས་16་ཏུ་འགྱུར་བ་དེ་སྤྱི་བོ་ནས་ནི་རྩ་16་གི་རྩ་ནས་རིམ་པ་བཞིན་དུ་ཁམས་བཞི་ལྡན་པ་མགྲིན་པར་བབས་ཞེས་པ་དེ། དེ་ཁམས་བཞི་བཞི་ལྡན་པ་ཟེར་གྱི་དེ་ཁམས་རེ་རེ་ལ་བཞི་བཞི་ལྡན་པ་དེ། དཔེར་ན་ས་ཆུ་མེ་རླུང་གི་རྩ་བའི་ཁམས་རྣམ་པ་བཞི་པོ་ཡོད་པ་དེ་རེ་རེ་ལ་ཡང་དེ་ནི་ས་ཡི་ས་དང་ས་ཡི་ཆུ་དང་ས་ཡི་མེ་དང་ས་ཡི་རླུང་ཞེས་པ་དེ་བཞིན་དུ་ཆུ་ཡི་ས་དང་ཆུ་ཡི་ཆུ་དང་ཆུ་ཡི་མེ་དང་ཆུ་ཡི་རླུང་ཞེས་པ་དེ་འདྲའི་ཕྱེ་བས། དེ་ནས་ཁམས་བཞི་བཞི་ལྡན་པ་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོའི་གནས་སུ་བབས་ནས། དེ་ནས་ཡང་ད་ཆ་16་འདྲ་བོ་ཅིག་ད་འགྱུར་འགྲོ་གི་ཡོད་རེད། དེ་བསྡོམས་ན་ཆ་ད་ཚུར་བསྡོམས་ན་བརྒྱད་འགྱུར་འགྲོ་གི་ཡོད་རེད། དེ་ནས་16་ཕྱེད་ཕྱེད་ཐིག་ལེ་ཅན་ཞེས་པ་སྟེ། དེ་ནས་རིམ་པ་བཞིན་དུ་བདེ་བ་ཆེན་པོ་ཚུར་སྨིན་ནས་རྡོག་རྡོག་འདྲ་བོ་ཆགས་ནས་གྲང་ཇེ་ཉུང་ཇེ་ཉུང་དུ་སོང་བ་ལ་བརྟེན་ནས། དེ་ནས་16་ཕྱེད་ཕྱེད་རེད། 16་གི་ཕྱེད་ད་བརྒྱད་རེད་བ། 16་དེ་སྔ་མ་32་ཀྱི་ཕྱེད་16་གྱི་དེའི་ཕྱེད་བརྒྱད་ཀྱིས་16་ཕྱེད་ཕྱེད་ཐིག་ལེ་གྱི་ཐ་མ་མེ་ལ་འབབ་པ་དེ་རེད། གྲང་ཇེ་ཉུང་ལ་སོང་ནས་16་པོ་དེ་ཡི་ཕྱེད་ཆ་བརྒྱད་དུ་འགྱུར་བ་དེ་རིམ་པར་སྙིང་གར་བབས། བརྒྱད་པོ་དེ་ཡི་ཕྱེད་ཆ་བཞིར་གྱུར་པ་ནི་ལྟེ་བའི་འཁོར་ལོའི་མཚམས་ཀྱི་རྩ་བཞི་ལ་བབས་ནས། ད་མིན་ན་ལྟེ་བའི་འཁོར་ལོ་གི་རྩ་འདབ་ཀྱི་ས་ལ་རྩ་རྣམ་པ་བཞི་ཡོད་པ་དེ་བཞི་ལ་བབས། དེ་ནས་ད་བཞི་པོ་དེ་ཡང་ཐིག་ལེ་གཅིག་ཏུ་གྱུར། བཞི་པོ་དེ་ཡང་ཐིག་ལེ་གཅིག་ཏུ་གྱུར་ཏེ་མེ་ལ་བབས་ནས་ལྟེ་བའི་ཨ་ཤད་རེད། ད་མེ་ཟེར་གྱི་ལྟེ་བའི་ཨ་ཤད་ལ་གཅིག་ཏུ་འབབ་པས་ན་ནི། དེ་ནས་རྩ་དུང་ཅན་མའི་ནང་དུ་སོང་། རྩ་དུང་ཅན་མའི་ནང་དུ་ཇི་ཙམ་གནས་ཀྱི་རིང་ལ་ཟླ་བ་ཡར་ངོ་། ད་དེ་ཟླ་བ་ཡར་གྱི་ངོ་རིང་དུ་ཟླ་བ་ཡར་ངོ་ཡོངས་སུ་རྫོགས་པ་དེ་ནས་འགྱུར་བ་སྟེ། མཐར་ནི་དེ་16་པའི་ཆ་རུ་འགྱུར་ཏེ། དེ་བདེ་བ་ཆེན་པོ་ཡོངས་སུ་རྫོགས་པ་དེའི་མཐར་ནི་དེ་འཆིང་བ་མི་ནུས་པ་ལ་ཕྱི་རོལ་ལ་འཛག་པར་བྱེད་དོ་ཟེར། མདོར་ན་ད་འདི། ལུས་ཀྱི་ཕྱི་རོལ་གྱི་ཚིགས་ཐམས་ཅད་ལའང་ཚིགས་ཀྱི་བདག་ཉིད་ཅན་དུ་ཁམས་ཀྱི་འཕོ་བ་ད་ལྟ་བླ་གནས་ཟེར་རྒྱུ་ཅིག་ཡོད་རེད། ད་རྩིས་ཀྱི་བསྟན་བཅོས་ནང་ལའང་བླ་གནས་ཞེས་པ་དང་། སྨན་གྱི་བསྟན་བཅོས་ནང་ལའང་ཀུན་ཏུ་འཁྱམས་པའི་རྩ་ཞེས་བཤད་པ་དེ་ཐམས་ཅད་འདྲ་བ་ཡིན་དུས་དེ་ད་འདིར་བཤད་པ་དེ་དེ་དང་ད་འདྲ་བ་ཅིག་རེད་གསུང་གི་ཡོད་རེད། མཐར་དུང་ཅན་མ་ནི་འཛག་པར་བྱེད་ཟེར། སྔ་དྲོ། སེམས་དགེ་བ་དང་བཅས་པའི་ཆོས་འཆད་ཉན་བྱེད་པའི་བསོད་ནམས་དགེ་བའི་རྩ་བ་དེ། མཐའ་ཡས་པའི་སེམས་ཅན་གྱི་དོན་དུ་བསྔོ་བར་བྱ་བ་ནི། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། སླར་ཡང་ཐུགས་བསྐྱེད་པ་དང་བཅས་པའི་སྒོ་ནས་གསན་ཚར་གང་གསན་པར་བྱ་བ་ནི། ད་ནང་གི་འཕྲོས། ལུས་ཅན་ཀུན་གྱི་སྙིང་དགའ་བའི། ཆགས་ཞེན་རྨོངས་བྱེད་སྡང་སེམས་ཀྱིས། འཁོར་བ་སྐྱེ་བཞིའི་གཞིར་གྱུར་ཏོ་ཞེས་པ་དེས་བསྟན་པ་རེད། ད་དེ་གོང་དུ་ཇི་སྐད་བཤད་པ་ལྟ་བུའི་ཁམས་དེ། དེ་ནི་ཕྱིར་འཛག་པར་བྱེད་པ་འདིས་ནི། དེ་ནི་དུག་གསུམ་དང་ཉོན་མོངས་པ་སྐྱེད་པར་བྱེད་པ་སྟེ། ཁམས་འཕོ་བའི་ཁར་ཐིག་ལེ་འཕེལ་བས་ན་ལུས་ཅན་ཀུན་གྱི་སྙིང་དགའ་བར་བྱེད་པས་ན་དེ་ཐོག་མར་དེ་ནི་འདོད་ཆགས་སྐྱེད་པར་བྱེད་པ་དང་། འདོད་ཆགས་སྐྱེད་པར་བྱེད་པ་དེའི་དབང་གིས་དེ་ནི་དེའི་རྒྱུད་རྨོངས་པར་བྱས་ནས། དེ་ནི་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ངོ་མ་ཤེས་ནས། དེ་ནི་མ་རིག་པ་གཏི་མུག་དེ་ནི་གཏི་མུག་སྐྱེད་པར་བྱེད་པ་དང་། དེ་ཟག་ཟིན་པའི་གི་རྗེས་སུ་ཆགས་པ་དང་བྲལ་བས་དེ་ནི་དེ་ལ་སྡང་སེམས་སྐྱེ་ཞིང་། དེ་ལྟ་བུ་ཆགས་དང་སྡང་དང་རྨོངས་པ་སྟེ་རྣམ་པ་གསུམ་པོ་སྐྱེས་པ་ལ་བརྟེན་ནས། དེ་ནི་ཁམས་གསུམ་འཁོར་བའི་གནས་གང་ཡང་རུང་བ་རྣམས་སུ་དེ་ནི་འཁོར་ཞིང་རིགས་དྲུག་གི་སྡུག་བསྔལ་མྱོང་བར་བྱེད་པར་སྐྱེད་པར་བྱེད་པས་ན། དེ་ནི་ཐིག་ལེ་འཛག་པར་བྱེད་པ་དེ་ནི་འཁོར་བ་སྐྱེ་བའི་གི་གཞིར་ གཞིར་གྱུར་ཏོ་ཞེས་གསུངས་པ་ཡིན་ཟེར་བ་ད་དེ་འདྲ་ཞིག་དེ་ལྟར་ད་བྱང་སེམས་ཟེར་ན་ཐིག་ལེ་ཟེར་ན་ཁམས་ཟེར་ན་ད་དེ་མ་བཅིངས་པ་ཕྱིར་འཕོ་ན་དེ་ནས་དུག་གསུམ་སྐྱེས་པ་དང་དེ་ལ་བརྟེན་ནས་འཁོར་བ་འཁོར་བར་འགྱུར་ལ། དེ་ཉིད་ཐབས་ཀྱིས་དེ་ནས་འཕོ་མེད་དུ་བཅིངས་ན་མྱང་འདས་སུ་གྲོལ་བ་ཡིན་པས་ན། དེ་ནས་ཐར་པ་དོན་དུ་གཉེར་བའི་གང་ཟག་ཅིག་ཡིན་ན་འཕོ་མེད་འཆིང་ཐབས་ཀྱི་ཐབས་མདོ་རྒྱུད་ཟེར་དགོས་རེད། ད་རྒྱུད་སྡེ་ནང་ལས་གསུངས་པ་ལྟར་དུ་བརྩོན་པར་བྱའོ་ཞེས་པའི་དོན་རེད། དེ་ཡང་རྒྱལ་བས་གསུངས་པའི་ཐབས་ལྡན་པས་འཛབ་སྒྲ་དངུལ་ཆུ་ལྟ་བུ་ནི་ཕྱག་རྒྱ་གསུམ་གྱི་མེས་བཅིངས་ན་ཞེས་པའི་དོན་ཏེ། དེ་བྱང་སེམས་འཕོས་པས་འཁོར་བ་འཁོར་བ་དང་འཕོ་མེད་དུ་བཅིངས་པས་མྱང་འདས་སུ་གྲོལ་བའི་ཚུལ་དེ། རྒྱལ་བ་རྡོ་རྗེ་འཆང་གིས་རྒྱུད་སྡེ་མང་པོ་ནས་གསུངས་པ་སྟེ། ད་འདི་དུས་ཀྱི་འཁོར་ལོའི་རྒྱུད་དང་། དེ་ནས་དཔལ་ཀྱེ་ཡི་རྡོ་རྗེ་དང་འཁོར་ལོ་སྡོམ་པ་ལ་སོགས་པ་དེ་ལྟ་བུའི་རྒྱུད་སྡེ་ནང་ལས་གསུངས་པའི་ཐབས་ཁྱད་པར་ཅན་དང་ལྡན་པ་ཡིན་ན། ལྡན་པས་ན། དེ་ནས་ཁམས་དེ་དེ་ནས་འཛབ་སྒྲར་དུ་བཅིང་བ་དང་ཁམས་དེ་འཛབ་སྒྲར་དུ་བཅིང་ཐུབ་པ་ཡིན་ན། དེ་ནས་དངུལ་ཆུ་ལྟ་བུ་ནས་ཟེར། དཔེར་ན་དངུལ་ཆུ་ཟེར་རྒྱུ་དེ་འཆིང་བའི་ཐབས་དང་མི་ལྡན་པ་ཡིན་ན་རང་བཞིན་གྱིས་གཡོ་བ་དང་། དེ་ནས་དེ་འདྲ་གི་དུག་གི་རང་བཞིན་ཅན་ཡིན་པས་ན། དེ་ནས་དེ་གལ་ཏེ་བཙོ་བཀྲུ་སྦྱང་བ་ལ་སོགས་པ་དེ་ལྟ་བུ་འཆིང་བྱེད་ཀྱི་སྦྱོར་བ་དང་ལྡན་པའི་མེས་འཆིང་བ་ཡིན་ན། དེ་ནས་ལེགས་པར་བཅིངས་ནུས་ཏེ། ཐ་མ་དེ་ནས་དུག་གི་རང་བཞིན། གཡོ་བའི་རང་བཞིན། མི་བརྟན་པའི་རང་བཞིན་དེ་ཉིད། དེ་ནས་སྨན་གྱི་བདུད་རྩི་གི་རང་བཞིན། དེ་ནས་གཡོ་བ་མེད་པ། དེ་ནས་དུག་མེད་ཀྱི་རང་བཞིན་དེ་འདྲ་ཞིག་དེ་ནས་བྱེད་ནུས་པ་ལྟར་དུ། དེ་ནས་འཕོ་བའི་བྱང་སེམས་དེས་སྲིད་པ་འཆིང་བ་ཡིན་ན་ཡང་། དེ་ལྟར་ཕྱག་རྒྱ་རྣམ་པ་གསུམ་གྱི་མེས་བཅིངས་ན་ཟེར་གྱི་དེ་དོན་དུ་འདི། དངོས་རིགས་ལས་ཀྱི་ཕྱག་རྒྱ་དང་ཡིད་རིགས་ཆོས་ཀྱི་ཕྱག་རྒྱ། གཏུམ་མོ་དམ་ཚིག་གི་ཕྱག་རྒྱ་རྣམ་པ་གསུམ་གྱི་དེ་ནས་ཐབས་ཤེས་ཀྱི་མེས་དེ་ནས་ཁམས་འཛབ་སྒྲར་དུ་བཅིངས་ནས་དེ་ནས་ཕྱིར་མ་འཛག་པ་ཡིན་ན། དཔེར་ན། དེ་དངུལ་ཆུ་དེ་བཅིངས་ཐུབ་ན་ལྕགས་གསེར་དུ་བསྒྱུར་བ་ལ་སོགས་པའི་ནུས་པ་ཡོད་པ་ལྟར་དུ་ཁམས་འཛག་མེད་དུ་བཅིངས་ཐུབ་པ་ཡིན་ན་སྙིགས་མ་དེ་དེ་ནས་དང་སྙིགས་མ་དེའི་ནི་ཕུང་པོ་ཁམས་དང་སྐྱེ་མཆེད་ཐམས་ཅད་སངས་རྒྱས་སུ་བསྒྱུར་ནུས་པ་ཡིན་པས་ན། དེ་ནས་རྡོ་རྗེ་ཐེག་པའི་ཟབ་ལམ་ཟབ་མོ་ཉམས་སུ་ལེན་པ་དག་གིས་གནད་འདི་ཡི་ཚུལ་ལ་དེ་ནས་ལེགས་པར་སྦྱངས་ཏེ་དེ་ནས་བརྩོན་པར་བྱེད་དགོས་པ་ཡིན་ཟེར་གྱི་འདུག།